རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ས་གནས་ག་པར་བཞུགས་ཀྱི་ཡོད་ནའི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ད་རིང་ང་ཡང་ང་ཁྱུག་ཅིག་ཐོན་ཡིན། ཞེ་དྲག་ཞུ་ཡས་མེད། ཁྱུག་ཅིག་ཐོན་ཡིན། ཨ་ནི་སང་ཉིན་ནས་སྤྱི་འཐུས་གྲོས་ཚོགས་དེ་འགོ་བཙུགས་ཀྱི་ཡོད་རེད། ད་དེ་ཉི་མ་ཁ་ཤས་ཤིག་རིང་ལ་ད་ནང་གུང་ཁྲན་ཞ་ར་མི་མང་གིས་རྙོག་དྲ་ཞེ་པོ་ཅིག་བསླངས་བསྡད་སོང་། ཁོང་ཚོ་ཚོགས་འདུ་ར་ཚོགས། ཨ་ནི་མི་མང་པོ་ཅིག་ཁྲིད་ལས་སྐྱོ་དེ་ཚོ་ནས་བརྒྱ་ཆ་80་85་རྒན་གོག་ར། རྒན་གོག་མགོ་མ་ཚོས་མཁན་མང་པོ་ཅིག་ཁྲིད་ལས། འདི་ནང་ལོགས་ལས་མི་རིགས་གཞན་པ་དེ་འདྲས་ད་བོད་པ་ཕ་མ་གཅིག་བོད་པ་ཡིན་ནའི་ལབ་ནས་ཡང་བོད་པ་རེད་ལབ་ཡ་འདྲ་བོ་འདྲས་ཡང་ཡིན་པ་ཆ་བཞག་བྱས་ར། བོད་པ་བསྐྲུན་ག་རེ་ཟ། ནེ་པ་ལི་བསྐྲུན་ནས་མ་ཐག་ཡོད་དེ་འདྲས་ཅིག་ལས་ཤག་ཞུ་ཡིན་ར། འོ་ད་ངེད་ཀྱིས་ཞུ་ཡས་དྲན་པ་བརྗེད་ཡ་དེ་དང་པོ་ཉིད་ལ་གནས་ཚུལ་འདི་ཡིན། ཁ་སང་ད་ནང་གུང་ཁྲན་ཞ་ར་མི་མང་གིས་ག་རེ་ཟ། ཟློས་གར་ཚོགས་པ་ལ་ཅིག་ཟློས་གར་གྱི་ཧོལ་ནང་ལོགས་ལ་སྐད་ཆ་འདྲ་བོ་བཤད་དེ་འདྲས་བྱུང་དུས་ད་ག་རང་གི་དུས་ཚོད་ལ་ར། ཨ་ནི་སྦེ་ལ་ཀོ་པི་གི་ཀེམ་མིང་ལ་གོ་ལ་ཐ་ལ་ལབ་ཀྱི་འདུག་ར། འོ་དེ་ལ་ནི་ཀེམ་གྱི་མི་དྲག་ག་གཉིས་ཡིན་པའི་སྐད་ཆ་རེད་ཟེར་ར། འདི་གཉིས་གཉིས་ཆ་ལོ་ད་ན་རེད་ལབ་ཀྱི་འདུག་འདི་གཉིས་གཉིས་ཆ་ལོ་ཉི་མ་ད་ག་རང་ལ་གྲོངས་ཤག་འདི་གནས་ཚུལ་འདི་ཕུལ་ཡ་དྲན་པ་བརྗེད་ཤག་ཟེར་ར། རྡ་རམ་ས་ལ་གི་ཊི་པ་ལ་ད་ནང་གུང་ཁྲན་ཞ་ར་མི་མང་དེ་ཚོས་ཀྱི་ལས་འགུལ་སྤེལ་བསྡད་པའི་གི་དུས་ཚོད་དེ་ལ་རྨོ་ཅིག་མར་རིལ་ནས་ཨ་ནི་འདུག་ང་ཚོ་ཚང་མས་ཀྱི་མཐོང་ཡོད་རེད་བ། དུས་ཚོད་ད་ག་རང་ལ་སྦེ་ལ་ཀོ་པི་གི་གོ་ལ་ཐ་ལ་ལ་ད་ནང་གི་མི་དྲག་ག་ཡིན་པ་གཉིས་གྲོངས་ཤག་དེ་གནས་ཚུལ་དེ་ཞུ་ཡ་ཡིན། ད་ང་ཚོ་ངེད་ཀྱི་ངོ་དེབ་ནང་ལ་གཟིགས་མཁན་ད་ང་རང་གི་བསམ་ཚུལ་ལ་བརྒྱ་ཆ་99དང་ཚེག་དགུ་དེ་བདེན་པ་རྒྱལ་ལོ་གི་མི་རེད། ཨ་ནི་ཀླད་ཀོར་དང་ཚེག་གཅིག་དེ་ད་ནང་གུང་ཁྲན་ཞ་ར་མི་མང་གི་སོ་པ་དེ་ཚོ་རེད། ཨ་ནི་ཁྱེད་རང་ཚོ་ད་ནང་གི་མི་དེ་འདྲའི་རྐང་རེ་གཉིས་ཅིག་པ་ར་པ་ར་ལ་ལྟ་གི་ཡོད་ན་ངེད་ཀྱི་ལབ་རྒྱུ་དེ་ངས་ཨ་ནི་ཁྱེད་རང་ཚོའི་གི་ལས་ཁུངས་ལ་ཕར་སེ་སྐད་ཤོག་ཨ་ལབ་ཡིན་ར། ངས་ག་རེ་བཤད་ཀྱི་འདུག་འོ་འདི་གྲོངས་ཤག་ལབ་ནས་གནས་ཚུལ་འདི་གོ་སོང་། ད་ང་ཚོ་བདེན་པ་རྒྱལ་ལོ་གི་མི་ཡིན་དུས་ཙམ་པ་ལ་ང་ཚོ་ཨ་ནི་ད་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་དངོས་གནས་སེམས་པ་གཏིང་ནས་ཕངས་སེམས་ཀྱི་ཐོག་ནས་ག་རེ་བྱེད་ཟེར་ན་གྲོངས་མཁན་དེ་གཉིས་གཉིས་ཆ་ལོ་བོད་པ་རེད། ད་ང་ཚོ་བོད་པའི་གི་ནང་ལོགས་ལ་མི་ཉུང་དྲགས་འདུག་ལབ་དགོས་རེད་ར། ཨ་ནི་དེ་ནས་མི་མང་པོ་ཅིག་ནི་རྒྱ་མི་གུང་ཁྲན་གྱིས་བསད་བཞག་གོ་རེད། བཙོན་ཁང་ནང་བཏང་གོ་རེད། བཙན་བྱོལ་ལ་ཡོང་མཁན་གྱི་བོད་མི་མང་ཆེ་ནི་སྤུ་གུ་སྐྱེ་རོགས་བྱེད་གོ་མ་རེད་ར། སྐྱེ་མ་ཐུབ་པ་ཡིན་ན་སྐྱེ་རོགས་མ་བྱེད་པ་ཡིན་ན་དེ་འདྲས་ཀྱི་ཐོག་ནས་ང་ཚོའི་གི་མི་དེ་སྔོན་མ་ས་ཡ་6་ལབ་གོ་ར། འདི་ལས་རྦད་ཉུང་ང་ཆགས་ཡོད་རེད། ངེད་ཀྱིས་ཚད་མཐོ་པོའི་ངང་ནས་བཤད་ཐུབ་ཀྱི་ཡོད། ག་ཅི་ལབ་ན་ད་ལྟ་རྒྱུ་མཚན་དེ་ཚོ་དྲངས་སོང་ཨ། ཨ་ནི་སྔོན་མ་དུ་བ་ལ་སྤེན་པ་ཚེ་རིང་འདྲ་བོ་ཅིག་གིས་ང་ཚོ་བོད་པའི་གི་མི་སེར་ས་ཡ་7་རེད་ལབ་ཡ་དེ་རྩ་བ་ཉིད་ནས་བདེན་པ་མ་རེད། ཡིན་སྲིད་ཡ་ཁོ་རེ་ཡོད་མ་རེད་ར། འདི་ཡིན་དུས་ཁྱོད་ཀྱིས་ས་ཡ་1་ཐོད་པ་བཙུགས་ཡ་དེ་ངེད་ཀྱི་བསམ་པ་ལ་བོད་ནང་ལོགས་ལ་རྒྱ་མི་གུང་ཁྲན་ཏང་གིས་རྒྱ་མི་མང་པོ་ཅིག་ལ་པེ་ཤག་སྤྲད་ནས་བོད་ལ་བསྡད་ཡག་ལ་ཅིག་ག་རེ་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཀྱི་འདུག་ཨ། འདི་ རྒྱ་མི་ས་ཡ་1་ཅིག་ཨ་ནི་བོད་པའི་གི་མི་སེར་མཉམ་དུ་བསྡོམས་ནས་ས་ཡ་7་ལབ་དགོས་རེད་བསམ་གྱི་འདུག་ར། ད་གང་ལྟར་མ་ལྟར་སྐད་ཆ་ཞུ་ཡ་དངོས་གནས་འདི་ཨ་ནི་ད་ལྟ་མི་གྲོངས་སྐྱོན་གཉིས་འདི་བོད་པ་ཅིག་རེད། ཁོང་ཚོ་ལྟ་བ་ལོག་པ་རེད་རེད་བ། ཨ་ནི་རྒྱ་མི་གུང་ཁྲན་ཏང་ལ་དགའ་མཁན་གྱི་མི་ཅིག་རེད་རེད་བ། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ལ་མ་དགའ་མཁན་གྱི་མི་ཅིག་རེད་རེད་བ། བོད་པའི་གཞུང་ལ་མ་དགའ་མཁན། བོད་པའི་གི་སྤྱི་འཐུས་ལ་མ་དགའ་མཁན་དེ་འདྲའི་མི་གཅིག་མི་གཉིས་ཡིན་དུས། ད་ང་ཚོ་བོད་པ་གཅིག་པ་ཡིན་དུས་ཙམ་པ་ལ་ང་རང་ཚོ་གིས་མ་ཎི་ག་ཚོད་བགྲང་ཐུབ་ནས་བགྲང་རོགས་བྱེད་ཟེར་བ། སྐྱེ་བ་ཕྱི་མ་ལ་གལ་སྲིད་མི་ལུས་ཐོབ་པ་ཡིན་ན་ད་ན་ཅིག་སྐྱེས་ནས་བཞག་ཡོད་རེད་བ། ཨ་ནི་སྐྱེ་བ་ཕྱི་མ་ལ་ལྟ་བ་ལོག་པ་དེ་འདྲ་ལ་མ་སྐྱེ་བའི་གི་སྨོན་ལམ་ཡོད་ཟེར་ར། བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ལ་མི་སེམས་བཟང་གི་ཐོག་ནས་སྐྱེ་བའི་གི་སྨོན་ལམ་ཅིག་ཡོད་ལབ་ནི་ང་ཚོ་སྨོན་ལམ་ཅིག་རྒྱག་ད་ངེད་ཀྱིས་འདི་ཞུ་དགོས་ཀྱི་རྒྱུ་མཚན་གཉིས་པ་དེ་ག་རེ་ཡིན་ཟེར་བ་ཡིན་ན། ང་རང་ཚོ་དང་དར་ནག་རུ་ཁག་གི་བར་ལ་ཁྱད་པར་དེ་ཞུ་ཡས་ཡིན་ར། སྔོན་མ་ད་ལྟ་ནིའུ་ཡོག་ལ་བཞུགས་མཁན་གྱི་བོད་པའི་གི་ཨ་ཅག་ནོར་བུ་ལྷ་མོ་ལགས་ཁོ་རང་གི་བུ་དེ་གྲོངས་དུས་ཙམ་པ་ལ། ཨ་ནི་དར་ནག་ཁྱི་མོ་ས་སྐྱོ་ཆུ་སྐྱིད་ལབ་མཁན་ཅིག་འདུག་ཨ། འདི་གིས་ག་རེ་ལབ་ཡོད་རེད། སྤུ་གུ་དེ་གྲོངས་སྐྱོན་ལ་མོ་རང་དགའ་སྣང་བྱེད་ཡོད་རེད། ཤི་ནི་ཡག་ཤོས་རེད། དེ་འདྲས་ཀྱི་སྐད་ཆ་སྡུག་ཅག་དེ་འདྲས་བཤད་ཡོད་ར། དེ་ཚོ་བཤད་དེ་དར་ནག་གི་ཁ་ནས་མ་གཞི་ཐོན་གྱི་མ་རེད་ར། གཉིས་པ་དེ་དཔེ་དེ་ཨོ་སི་ཁྲེ་ལི་ཡ་ལ་དར་ནག་བཀྲ་ཤིས་རྒྱ་མཚོ་ལབ་མཁན་ཅིག་ཡོད་པ། འགྲོ་སོང་བ། ད་ད་ལྟ་རྒྱ་ནག་ལ་ལོག་འགྲོ་སོང་བ་ཁོ། ཁོའི་གི་ད་ལྟ་ནང་སྲིད་ཀྱི་སེ་ཀྲི་ཊ་རི་དེ་གྲོངས་དུས་ཙམ་པ་ལ་ཁོས་ཀྱི་ག་རེ་ལབ་ཡོད་རེད། སྐྱེ་དམན་འདི་གི་ཚབ་ལ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ག་རེ་བྱས་ནས་འགྲོ་ཡོང་མ་རེད་ལབ། ད་འདི་སྐད་ཆ་སྡུག་ཅག་བསམ་བློ་ངན་པ་བཤད་མཁན་དེ་ཚོ་དར་ནག་རྐྱང་རྐྱང་རེད་ར། བདེན་པ་རྒྱབ་ལོག་གི་མི་གིས་དེ་འདྲའི་རྩ་བ་ཉིད་ནས་ལབ་མ་རེད་ཞུ་ཡིན་ར། ད་གསུམ་པ་དེ་ངེད་ཅག་ད་ལྟ་མི་ནི་སོ་ཊ་ནས་གོང་ས་མཆོག་གི་བརྟན་བཞུགས་ཆེད་དུ་ཕེབས་མཁན་གྱི་ནང་མི་གཅིག་མོ་ཊ་རྡུང་ཁ་བརྒྱབ་ནས་ཨ་ནི་མི་གཉིས་ཚེ་སྲོག་ཤོར་བ་རེད། ཨ་ནི་ཨ་མ་དང་ཨ་མ་ལག་པ་སྐྱོན་བརྗོད་ཆགས་པ་རེད། ཨ་ནི་བུ་མོ་སྨན་ཁང་ལ་སླེབས་བསྡད་ཡོད་རེད་ད་ལྟ། ཡིན་ན་ཡང་དེ་ལ་ཨ་ནི་དར་ནག་ཁྱི་མོ་ས་སྐྱོ་ཆུ་སྐྱིད་དེ་གིས་ག་རེ་ལབ་ཡོད་རེད། ད་ལྟ་སྨན་ཁང་ལ་སླེབས་རྒྱུ་གི་བུ་མོ་དེ་དང་ཨ་མ་དེ་གི་ཚབ་ལ་ང་ཚོ་གི་བསྟན་འཛིན་ཡེ་ཤེས་ཀྱི་བུ་མོ་སྨན་ཁང་ལ་ག་རེ་བྱས་ནས་སླེབས་ཡོད་མ་རེད། བསྟན་འཛིན་ཡེ་ཤེས་ཀྱི་སྐྱེ་དམན་ལག་པ་འཕྲོ་བརླག་ག་རེ་བྱས་ནས་འགྲོ་ཡོད་མ་རེད་ལབ་ནས་དེ་འདྲའི་གི་སེམས་པ་ནག་པོ་ཡོད་རེད་ཞུ་ཡ་ར། དར་ནག་ལབ་ཡ་དེ་གཏིང་ནས་རུལ་བསྡད་རྒྱུ་ཅིག་རེད་ཤག་ར། བསམ་བློ་བཏང་སྟངས་ད་རུལ་རྒྱུ་ཡིན་པ་བྱས་ར། འོ་འདི་ཞུ་ཡ་ཡིན་ར། བྱས་ཙང་ཨོཾ་མ་ཎི་པདྨེ་ཧཱུྃ་ར། ད་ཁྱེད་ཚོ་དར་ནག་གི་མི་དེ་ཚོ་ལིང་ལིང་འགྲོ་འགྲོ་འདུག་ཨ། ཨ་ནི་འོ་འདི་གི་ང་ཚོ་བོད་པ་ཅིག་ཡིན་པ་ཙམ་གྱིས་ཨ་ནི་མ་ཎི་གཅིག་བགྲང་གི་ཡོད། འོ་འདི་ཞུ་ཡ་ཡིན་ར། ད་ད་ལྟ་རྡ་རམ་ས་ལ་ལ་རྒན་གོག་མང་པོ་ཅིག་ཁྲིད་ལས་ཨ་ནི་རྨོ་ཅིག་བེད་ཁོ་ར་རིག་ནི་ང་ལ་ལམ་སང་ལན་སླེབས་སོང་། འོ་ད་རྨོ་ཅིག་ཤི་རོ་ཤི་རོ་བྱེད་ཀྱི་འདུག་ལབ་ནི་ང་ལ་ལན་སླེབས་སོང་། ཨ་ནི་བི་ཌི་ཡོ་དེ་སླེབས་སོང་ར། ཨ་ནི་དེ་དུས་ད་རྨོ་རྒན་གོག་རེད་འདུག་ཨ། ད་ཕལ་ཆེར་འདྲ་བོ་ཅིག་འགྲོ་གི་རེད་བསམ་སོང་ཨ། ཡིན་ནའི་མོ་ཚེ་ཐར་བཞག་ཟེར་བ། ད་དེ་དཀོན་མཆོག་གིས་སྙིང་རྗེ་བཏང་ནས་བཞག་རྒྱུ་མ་གཞི་ཁྱེད་རང་ཡག་དྲགས་ནས་བཞག་རྒྱུ་མ་རེད་ཟེར། ད་ལྟ་དེ་ལ་དངོས་གནས་ཁོ་རང་གི་རླུང་རྟ་རྒྱུག་པ་རེད་ད། རྨོ་དེ་མ་གྲོངས་ནི་དར་ནག་ཞྭ་ར་མི་མང་ཁྱེད་ཚོ་ཚང་མ་རླུང་རྟ་རྒྱུག་པ་རེད། དམིགས་བསལ་གྱི་གོ་སྒྲིག་པ་ཚོ་རེད་བ། ད་ལྟ་ཧྥ་རན་སི་གི་བསྟན་དགྲ། ག་རེ་ཟེར། སྐྱེ་དམན་ཅིག་འདུག་ཨ། མིག་ཤེལ་ཀི་ལོ་1་གྱོན་ནས་སྐད་ཆ་བཤད་བསྡད་མཁན་དཔའ་མོ་ཅིག་འདུག་ཨ། འདི་དང་ཚེ་བརྟན་ནག་རིལ་བྱས། དེ་ནས་སྤོ་འཇམ་དབྱངས་བསྟན་འཛིན་བྱས། དེ་ནས་ད་ལྟ་དེ་འདྲའི་ཁམས་པ་མི་རྐང་གཉིས་རེ་གཉིས་ཅིག་མར་ཁྲིད་སླེབས་འདུག་ཨ། དེ་ནས་ད་ལྟ་རིན་ཆེན་མཁའ་འགྲོ་ཁྲིད་སླེབས་འདུག་ཨ། ཁོ་ཚོ་གི་རྐང་ལ་ཁྲག་རྒྱལ་པོ་བཞག་ནས་དེའི་སྒང་ལ་འོག་ལ་ཆུ་སྐྱེས་སྨྱོན་མ་དེ་གནོད་པ་བཏང་ནས་བསྡད་འདུག་ཨ། གལ་སྲིད་རྨོ་དེ་ཤི་ཡོད་ན་ད། ཁྱེད་རང་ཚོ་ཚང་མ་མྱངས་ཚར། ད་ཁྱེད་ཚོ་འདི་པུ་ལིས་ཁེས་ཆགས་ཀྱི་རེད་ར། རྙོག་དྲ། ཁྱེད་རང་ཚོ་གི་བཟོས་རྒྱུ་རྙོག་དྲ་འདི་ལས་བེད་མང་ང་ཅིག་ཁྱེད་རང་ཚོ་མགོ་སྐོར་ལ་འཁེལ་གོ། བྱས་ཙང་ད་ལྟ་རྨོ་མོ་ལགས་འདི་མ་གྲོངས་པ་གི་ཁྱེད་ཚོ་རླུང་རྟ་རྒྱུག་པ་རེད་ཞུ་ཡ་ཡིན་ར། ཁ་ཅིག་ཁྲིད་སླེབས་མཁན་ཁྱེད་ཚོ་ར་བ། རྒན་གོག་ཡིན་གྱི་ཡིན་གྱི་ལ། གཅིག་བྱས་ན་རྨོ་ལགས་དེ་ལ་གཟུགས་པོའི་ནང་ལོགས་ལ་ན་ཚ་དེ་འདྲ་ཡོད་སྲིད་པ་ཅིག་རེད། ཌའི་བི་ཊི་སི་ཡིན་ནའི་རེད། ཁོ་ལེ་སི་ཊོལ་གྱི་ཐོག་ནས་ཡིན་ནའི་རེད། ཁྲག་ཤེད་ཀྱི་ཐོག་ནས་ཡིན་ནའི་རེད། ཁྱེད་རང་ཚོས་ཀྱི་ད་ལྟ་རྒན་གོག་དེ་ཚོ་ཨུ་ཚུགས་བརྒྱབ་ནས། ཁྱེད་རང་ཚོས་ཀྱི་ལས་འགུལ་ལ་མཉམ་ཞུགས་བྱས་ཞེས་དང་མི་གྲངས་ཀ་ འཆང་ཡས་ཆེད་དུ་ཁྲིད་སླེབས་ཀྱི་ཡོད་རེད་བ། འདི་ཁྱེད་ཚོ་ད་ལྟ་རྨོ་མོ་ལགས་འདི་མ་གྲོངས་ནས་ཁྱེད་ཚོ་རླུང་རྟ་རྒྱག་པ་རྒྱུག་པ་རེད། ད་རྨོ་མོ་ལགས་དེ་ལ་ཞུ་ཡས་ག་རེ་ཡིན་ཟེར་བ་ཡིན་ན། མོ་རང་ད་ལྟ་མེག་ལོར་གྷན་ཇི་ལ་ཡར་མར་འགྲོ་བསྡད་འདུག་བ། རྨོ་མོ་ལགས་འདྲ་བོ་བྱས་ན་ཁྱེད་རང་ཡིན་ནའི་བསམ་བློ་བཏང་དགོས་ཡས་ཀྱི་སྐད་ཆ་རེད། རྨོ་མོ་ལགས་ཙམ་མིན་པ་རྒན་གོག་ཡོང་རྒྱུ་ཚང་མ་ལོ་ལ་ཁྱེད་རང་ཚོ་ལས་ག་དུས་ཡིན་ནའི་ཅིག་བྱུང་སྲིད་ཀྱི་རེད། ད་ག་ཅི་ལབ་ན། Negative energy དར་ནག་གི་ལས་འགུལ་དེ་འདྲ་ཡོད་ས་ལ་འདྲེ་དང་འདྲེ་མོ་དེ་ཚོ་རང་བཞིན་གྱིས་མང་པོ་འཁོར་བསྡད་ཀྱི་ཡོད་རེད། བྱས་ཙང་སྡུག་ཅག་དེ་མང་པོ་ཡོད་དུས་ཙམ་པ་ལ་ཁྱེད་རང་ཚོས་ཀྱི་ཚེ་སྲོག་ལ་སྐྱོན་ཆགས་ཀྱི་ཉེན་ཁ་ཡོད་རེད་རེད་བ། འོ་འདི་ཞུ་འདོད་ཅིག་བྱུང་སོང་། ད་སྐད་ཆ་འདི་འདི་བྱས། དེ་ནས་དར་ནག་དེ་ཚོས་ཀྱི་ཁོ་རང་ཚོས་ཀྱི་ལས་འགུལ་ཆེད་དུ་ད་ལྟ་རྡ་རམ་ས་ལ་གི་ད་ལྟ་པར་ལི་མེན་ཊི་གི་འཁྲིས་ལ་ལག་རྩལ་སྤོ་ལོ་རྩེ་ས་ཅིག་ཡོད་རེད་བ། འོ་འདི་ནམ་རྒྱུན་དུ་ནས་གཞོན་སྐྱེས་རྣམ་པ་གིས་ཨ་ནི་རྩེད་མོ་རྩེ་ས་གི་རྩེད་ཐང་ཅིག་ཆགས་བསྡད་ཡོད་རེད། འདི་རྒྱབ་གཉེར་འདི་རྒྱབ་པའི་གི་དུས་ཚོད་འདི་ད་ལྟ་སྲིད་ཟུར་བློ་བཟང་སེང་གེ་མཆོག་གི་དུས་ཚོད་ལ་ཨ་ནི་མི་མང་གི་འཕྲོད་བསྟེན་འདི་ཡག་པོ་དགོས་འདུག་ལབ་ནས་སྒོར་མོ་འབུམ་མང་པོ་བཏང་ནས་བརྒྱབ་བཞག་པའི་གི་ཚོགས་ཁང་ཡག་པོ་རྩེད་ཐང་ཡག་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ལ་ཟླ་ཉིན་ལོ་ཡང་དར་ནག་གུང་ཁྲན་ཞྭ་ར་མི་མང་དེ་ཚོས་ཀྱི་ལས་འགུལ་ཅིག་སྤེལ་ནས། ད་སྤྱི་བཏང་ནས་ད་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ཁོ་ཚོ་མང་པོ་ཅིག་ཆར་གདུང་ཟེར་མ་འདི་དག་ཤོག་ཀ་ར་ཊེ་ཀིག་ཌའུན་དེ་བྱེད་རོགས་བྱེད། སྨན་ཁང་ནང་ལ་ལས་ཟ་རྒྱབ་སོ་ཟ་རྒྱབ་སྣ་རེ་མང་པོ་བྱུང་དེ་འདྲ་བྱེད་ཡོད་ར། འདིའི་གི་དུས་ཚོད་ལ་ཨ་ནི་ད་ལྟ་བློ་བཟང་སེང་གེ་མཆོག་གི་དུས་ཚོད་ལ་རྒྱབ་སྐྱོར་གྱི་རྩེད་ཐང་འདི་གི་ས་དེ་ཚོ་རྦད་ཁོ་རང་འཕྲོ་བརླག་བཏང་ཤག་ཞུ་ཡས་དེ་གནས་ཚུལ་དེ་ཚོ་སླེབས་ཀྱི་འདུག་བ། ག་རེ་བྱས་ཟེར་ན་ཁོང་ཚོ་ཚོགས་འདུ་ཚོགས་ཀྱི་ཡིན་ལབ་ན་ཁོ་རང་ཚོ་རྐུབ་སྟན་རེ་རེ་འཁྱེར་ནས་ཡོང་ན་འགྲིག་གི་འདུག་བ། རྐུབ་སྟན་སྒང་ལ་བསྡད། ཨ་ནི་མི་གི་གཞུང་གི་གཡར་བའི་གི་ས་ཆ་དེ་ལ་གུས་ཞབས་བྱེད་རེད་བ། དེ་གཅིག་གྱུར་སྒེར་བདག་བྱེད་རྒྱུ་མ་རེད་གི་ཅ་ལག་མ་རེད་བ། དེ་སྤྱི་པའི་རྒྱུ་རེད་བ། བྱས་ཙང་དེ་སྤེན་པ་ཚེ་རིང་ལ་བདག་གོ་མ་རེད་བ། རྩེད་ཐང་དེ་ཡིན་ན་ཡང་ཁྱེད་ཚོས་གི་ཟླ་ཉིན་ལོ་འཕྲོ་བརླག་ཞེ་པོ་བཏང་འདུག་བ། ད་འདི་ད་ལྟ་ཟླ་བ་གཅིག་གཉིས་སྔོན་ལ་བཟོ་བཅོས་རྒྱག་རྒྱུ་རེད་ལབ་ནས་གནས་ཚུལ་སླེབས་སོང་བ། བཟོ་བཅོས་རྒྱག་རྒྱུ་ཡིན་དུས་ཙམ་པ་ལ་ད་ད་ལྟ་འདི་ལས་སྡུག་ག་ཅིག་ཁྱེད་རང་ཚོས་ཀྱི་ཧ་ལམ་མ་ས་ཆང་ས་རྒྱག་ཡ་ཡིན་པ་འདྲ་བོའི་གི་ཁང་པ་འདྲ་བོ་འདྲ་བརྒྱབ་བཞག་འདུག་བ། ད་འདི་ཉི་མ་གསུམ་བཞི་ཁོ་ར་ལ་པང་ལེབ་ཡར་མར་དྲུད། ལྕགས་དེ་ཚོ་ཡར་མར་དྲུད། ཡར་གཡུག་མར་གཡུག་ལྟོ་ཅོ་རོ་ར་ཅིག་བརྒྱབ། ཨ་ནི་དེ་ནས་ཁང་པ་དེ་བརྒྱབ་ཡ་ལ། ས་ལ་ལྕགས་ལེབ་ལེབ་དེ་འདྲའི་བཞག་དེའི་སྒང་ལ་ལྕགས་གཞན་པ་དེ་འདྲའི་བཞག་བྱས་ནས་ད་ལྟ་ཞྭ་ལྭ་གསར་བ་དེ་འགྱིག་མང་པོའི་སྟེང་ནས་བཟོས་བཞག་རྒྱུ་རེད་བ། འདི་སྤུས་དག་པོ་ཡོད་རེད། སྤྱི་བཏང་ནས་ད་ཨ་ནི་འགྲོ་སོང་མང་པོ་ཡི་སྤྲོད་ཡོད་རེད། ཡིན་ན་ཡང་སྤུས་དག་པོ་ཡོད་ནས་སྤུས་དག་པོ་གཅིག་ལ་མང་པོ་བརྡུངས་བསྡད་ན་ཨ་ནི་ཕར་ཕྱོགས་དེ་འཕྲོ་བརླག་འགྲོ་གི་རེད་བ། རེད་འགྲོ་གི་རེད་བ། བྱས་ཙང་ཁྱེད་ཚོས་ཀྱི་ད་འདོད་ཀྱག་ཀྱག་བྱེད་མཁན་འདྲ་བོ་བྱས་ནས་ཨ་ནི་ཁང་པ་འདྲ་བོ་འདི་བརྒྱབ་འདུག་ཁང་པ་དེ་ལ་དང་པོ་བརྒྱབ་སྟངས་དེ་ལ་ལྟ་ནས་ང་ཧང་སངས་སོང་། ག་ཅི་ཟེར་བ་ཡིན་ན་ནམ་རྒྱུན་གོང་ས་མཆོག་གི་བརྟན་བཞུགས་འདྲ་བོ་འདི་ཡོད་ཡ་དང་དེ་འདྲས་ཟླ་བ་གཅིག་གཉིས་ཀྱི་མཛད་སྒོ་འདྲ་བོ་ཡོད་ཡ། བླ་མ་རྣམ་པ་གི་གསུང་ཆོས་ཡོད་ཡ་དེ་འདྲས་ཡིན་ན་དེ་འདྲས་རྒྱབ་ཀྱི་རེད་ར། ད་ལྟ་ཁང་པ་ཆེན་པོ་འདྲ་བོ་འདི་རྒྱག་གི་རེད། ད་གུར་ལབ་དགོས་རེད། ག་རེ་ལབ་དགོས། གུར་རང་ད་རེད་མི་འདུག་ཡིན་ན་ཡང་ད་ལྟའི་གི་ཁོ་རང་ཚོ་ཉི་མ་ཁ་ཤས་ཅིག་རིང་ལ་སྐད་འབོད་བྱེད་ཀྱི་ཡིན་ལབ་ནས་སླེབས་ར་བ། སླེབས་ཁོ་ཨ་ནི་ཡིན་ནའི་ཁང་པ་འདྲ་བོ་འདི་རྒྱབ་བྱེད་དུས་ང་ཧང་སངས་སོང་བ། ལྟ་དུས་ངའི་གི་མིག་ལ་ལྟ་དུས་ཆང་ས་རྒྱག་ས་གི་ཁང་པ་འདྲ་བོ་ཅིག་མཐོང་སོང་། དངོས་གནས་ཁོ་རང་རྒྱ་གར་དེ་ཚོ་ཆང་ས་རྒྱག་དུས་དེ་འདྲའི་གྲ་རྒྱས་པོ་དེ་འདྲའི་རྒྱག་གི་འདུག་བ། ག་རེ་བྱས་ལབ་ན་ཆང་ས་ལབ་ཡས་དེ་མི་ཚེ་གཅིག་ལ་ཐེངས་མ་གཅིག་རེད། བྱས་ཙང་དེ་ལ་འགྲོ་སོང་ག་ཚོད་བཏང་གི་ཡིན་ནའི་བཏང་ཆོག་པ་རེད་ལབ་ནས་དེ་འདྲའི་བྱས་ནས་བྱེད་ཀྱི་ཡོད་རེད། ད་གང་ཞིག་ཕ་གི་ནང་སུ་ར་ཅིག་ཆང་ས་རྒྱག་ཡིན་ན་ད་ཟུར་ལ་ལན་ཁྱད་མཚར་པོ་འདྲ་སླེབས་ཀྱི་འདུག་ར། སུ་དང་སུ་ནང་ལོགས་ཆང་ས་རྒྱག་ཡ་རེད་དེ་འདྲའི་སྐད་ཆ་སླེབས་ཀྱི། ད་དེ་ཌི་ཊེལ་ཐོག་ལ་མ་བཤད་བཞག་ཞུ་ར། དུས་ཚོད་གཅིག་ལ་བབས་པ་ཡིན་ན་བཤད་ཀྱི་ཡིན། ད་ལྟ་བཤད་ཀྱི་མེད་ར། ཨ་ནི། ཁ་ཆེན་དུ་བ་ལ་ཅིག་བཟོ་བཅོས་བརྒྱབ་དེར་ད་ད་ལྟ་ཆུ་ཚོད་2་སྔོན་ལ་གནས་ཚུལ་ག་རེ་སླེབས་སོང་ཟེར་ན། ཁང་པ་རྒྱབ་རྒྱུ་དེ་གི་ཟུར་ཚང་མ་ལོ་སུ་གཅིག་གི་ནང་ལོགས་ལ་མཐོང་ཡ་མེད་རྒྱུ་གི་བཀབ་བཞག་བཞག་ལབ་སོང་ར། ཨ་ནི་དེའི་རྒྱུ་མཚན་དེ་ད་ལྟ་བསམ་བློ་བཏང་དུས་ཨ་ནི་མི་མང་དེ་འདྲས་ཡོང་ནས་ཨ་ནི་པར་རྒྱབ་ཀྱི་རེད་བསམ་ནས་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ག་རེ་འཁྲབ་རྒྱུ་དེ་ཚོ་རྫུན་མགོ་ཐོན་གྱི་རེད་བསམ་ནས་ད་ཚང་མ་ལོ་བཀག་ནས་བཞག་ཡོད་རེད། ཕྱི་ནས་ནང་ལོགས་ལ་གློག་སྤར་བཞག་དུས་ཕྱི་ལོགས་ནས་ཁྲ་ཐིང་ངེ་བྱས་ནས་མཐོང་། ཡིན་ནའི་ག་རེ་བྱུང་མགྱོགས་དང་དེ་ཚོ་མཐོང་ཡ་མེད་མགྱོགས་བཟོས་བཞག་ད་ཁོ་རང་ཚོས་ཀྱི་ཁ་ལ་འཁྱེར་ཡ་དེ་གཞི་རིམ་མི་མང་ལ་ནི་ཁ་ལ་འཁྱེར་ནས་ལས་ཀ་ཅིག་བྱེད་ཀྱི་ཡོད་འདྲ་བོ་ཅིག་ལབ་ཀྱི་ཡོད་རེད། ད་གཏོར་བཤིག་བཏང་ཡ་ཡིན་པ་ཡིན་ནའི་གཞི་རིམ་མི་མང་ལབ་ན་མི་མང་ལབ་ཀྱི་ཡོད་རེད། ད་ནང་གུང་ཁྲན་ཞ་ར་མི་མང་ལབ་ན་མི་རྐང་ཁ་ཤས་ཅིག་ལབ་དགོས་རེད་བ། གཞི་རིམ་མི་མང་གི་མིང་དེ་འཁྱེར་དུས་ཙམ་པ་ལ་ཨ་ནི་ཧོལ་དེ་ཚོ་ལ་བཀག་དགོས་རྒྱུ་མཚན་ག་རེ་ཡོད་རེད། དམིགས་ཡུལ་ག་རེ་ཡོད་རེད། ནང་ལོགས་ལ་ག་རེ་བྱེད་ཡ་རེད་ལབ་ཡིན་པ། སྔོན་མ་དེ་བ་ལ་གོ་ཡ་བྱས་ན་དེ་ཚོ་ལ་ཇ་བཟོ་ཡ་དང་ཁ་ལག་བཟོ་ཡ་དེ་འདྲའི་བེད་སྤྱོད་བཏང་གི་རེད། དེ་འདྲའི་གི་སྐད་ཆ་ཅིག་གོ་སོང་ར། ད་མི་མང་པོ་ཞེ་པོ་ཅིག་ཡོད་འགྲོ་ཅིག་ལབ་དགོས་ར་ཁོང་ཚོས་གི་འོང་དེ་གི་ཡིན་ན་ཡང་། མི་མང་གི་རྒྱུ་དེ་ལ་ཇ་བཟོ་ས་དང་ཁ་ལག་བཟོ་ས་དང་དེ་འདྲས་མ་རེད་བ། ཉལ་ས་ཡང་མ་རེད་བ། དྲང་པོ་བཤད་པ་ཡིན་ན། རྡ་རམ་ས་ལ་ལ་བཞུགས་མཁན་གྱི་མི་རབས་རྣམ་པ་གི་སྔོན་མ་ད་ལྟ་ལག་པོ་རྩེ་གི་ཐང་ག་དེ་ལ་ཁོ་ཚོ་སྒོར་གཞས་འཁྲབ་ན་ཡག་པོ་འདུག་ག་ཅི་ལབ་ན་ས་ཆ་ཆེན་པོ་རེད་ར། ཨ་ནི་སྒོར་གཞས་འཁྲབ་པ་ཡིན་ན་དངོས་གནས་ཁོ་རང་མི་མང་པོ་འཛོམས་ཐུབ་རེད་ལབ་དུས་དེ་དུས་གོ་སྐབས་དེ་རག་མི་འདུག་ར། སྒོར་གཞས་འཁྲབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་རྐང་སྤོལ་རྩེ་ས་གི་ས་དེ་ཚོ་རྦད་འགྱིག་དེ་ཚོའི་གི་སྟེང་ནས་བཞག་རྒྱུ་འགྲོ་སོང་ཆེན་པོ་འགྲོ་རྒྱུ་ཡིན་ཙང་འཕྲོ་བརླག་འགྲོ་བའི་ཉེན་ཁ་ཡོད་རེད་ལབ་ནི་སྒོར་གཞས་འཁྲབ་པའི་གི་གོ་སྐབས་རག་མི་འདུག་ར། འདིའི་སྒང་ལ་དེང་སང་རྐང་སྤོལ་རྩེ་མཁན་དེ་ཚོ་ལག་སྤོལ་རྩེ་མཁན་དེ་ཚོ་ཡོང་གི་ཡོད་པ་ཡིན་ནའི་ཨ་ནི་ཟུར་དེ་ལ་ཅིག་གསལ་བསྒྲགས་སྦྱར་ནས་བཞག་བཞག་དེ་ནང་ལོགས་གསལ་བསྒྲགས་ནང་ལོགས་ལ་ཨ་ནི། ལག་སྤོལ་རྩེ་ས་གི་ས་ཆ་འདི་སྒང་ལ་ནི་སའི་ཀལ་བཏང་ཆོག་གི་མེད་རེད་བ། སི་ཀེཊ་བོཌ་དེ་འདྲ་བཏང་ཆོག་གི་མེད་ལབ་ནི་རྒྱུ་མཚན་ག་རེ་རེད། ས་དེ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་རེད་བ། ད་དེ་འདྲས་ཡིན་པ་ཡིན་ན། ཨ་ནི་ད་ནང་གུང་ཁྲན་ཞ་ར་མི་མང་དེ་ཚོས་ཀྱི་འཛོམས་ཡ་ཆེད་དུ་ཁང་པ་དེ་འདྲས་ག་རེ་བྱས་ནས་རྒྱབ་བཅུག་གོ་རེད། འདི་དྲི་བ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན་ར། འོ་འདི་དཔེ་གལ་ཆེན་པོ་རེད། ད་ཁང་པ་འདི་ནང་ལོགས་ལ་ཁོང་ཚོས་ཀྱི་ད་ལྟ་ལས་བྱེད་དེ་ཚོས་ཀྱི་ལས་ཤག་དེ་འདྲས་ནས་མར་ཆུ་འཐེན་གྱི་འདུག་ལབ་ནི་དེ་འདྲས་ཀྱི་གནས་ཚུལ་ཅིག་སླེབས་སོང་ར། དེ་ནས་གློག་དེ་ནི་གཞུང་གི་གློག་དེ་བེད་སྤྱོད་བཏང་དགོས་རེད་ར། སའུན་བོགས་ནི་གཞུང་གི་སའུན་བོགས་ནི་བེད་སྤྱོད་བཏང་དགོས་རེད་ར། ས་ཆ་ནི་གཞུང་གི་ས་ཆ་དེ་རེད། ད་དེ་ནས་ཁོ་རང་ཚོས་ཀྱི་ལབ་ཡ་བྱས་ན་ཉི་མ་ཁ་ཤས་ཅིག་རིང་ང་ལ་ལབ་ར། ཨ་ནི་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་སྤྱི་འཐུས་གྲོས་ཚོགས་ཚར་ཚར་བར་དུ་སྐད་འབོད་བྱེད་ཀྱི་ག་རེ་ཟ་ངོ་རྒོལ་བྱེད་ཀྱི་ཡིན་ལབ་ཡོད། ད་དེ་ལབ་དུས་ཙམ་པ་ལ་ཁོང་ཚོ་ལ་དངོས་གནས་བྱས་ན་ཆོག་མཆན་སྤྲད་དགོས་ཡ་ཡོད་མ་རེད། ཆོག་མཆན་སྤྲད་མཁན་དེ་སུའི་བར་ལ་ཐག་གོ་རེད། ད་ལྟ་ལག་སྤོལ་རྩེ་སྟངས་འདི་འཕྲོད་བསྟེན་ལས་ཁུངས་བར་ལ་ཐག་གོ་རེད། འདི་བཟོ་དགོས་ཡ་རྒྱུ་མཚན་འདི་རེད། མི་མང་གི་འཕྲོད་བསྟེན་འདི་ཡག་པོ་ཆགས་ཡ་ཆེད་དུ་རྩེད་མོ་རྩེ་ཡ་འདི་ལུས་ཀྱི་འཕྲོད་བསྟེན་ལ་ཕན་པ་སེམས་ཀྱི་འཕྲོད་བསྟེན་ལ་ཕན་འགྲོ་གོ་ར། འདི་གི་ཆེད་དུ་བརྒྱབ་པ་རེད། ད་ད་ལྟ་རྒྱབ་བཤིག་རིང་ང་དང་ཨ་ནི་ད་ལྟ་སང་ཉིན་ནས་བྱས་ནས་ཚར་ཚར་བར་དུ་ཨ་ནི། འཕྲོད་བསྟེན་བྱེད་མཁན་དེ་ཚོ་ལ་འཕྲོད་བསྟེན་བྱེད་ཀྱི་ས་ཆ་དེ་རྐུ་མ་བརྒྱབ་བཞག་པ་རེད་ད། ད་ནང་གུང་ཁྲན་ཞ་ར་མི་མང་གི་ར། ཨ་ནི་གཡར་མཁན་དེ་གཡར་ཡ་ལ་གཡར་མཁན་གྲོང་ཐོག་ལ་དེ་གཡར་མཁན་དེ་སུ་རེད། ད་འཕྲོད་བསྟེན་གྱི་ག་རེ་ཟ་ག་རེ། བཀའ་བློན་འདྲ་བོ་ལབ་ཀྱི་རེད་བ། དེ་སུ་རེད། སྤེན་པ་ཚེ་རིང་ར། བསམ་བློ་བཏང་དགོས་གོ་ར། མི་མང་གི་རྒྱུ་རེད་བ། མི་མང་གི་ཏེས་ཀ་ང་ཁ་པར་ལ་གསལ་བཞིན་ཡོད། མི་མང་གི་རྒྱུ་ཡིན་དུས་ཙམ་པ་ལ་ཨ་ནི་དེ་ལ་སོ་སོའི་གི་ལས་འགུལ་དོན་དག་ལ་མ་སྤྱི་པ་ཅིག་ག་རེ་ཟ་ཞ་ར་མི་མང་ལ་ག་རེ་བྱས་ནས་གཡར་དགོས་རེད། དེ་གཡར་ཡ་གི་ཁོ་རང་ལ་ཐོབ་ཐང་ཡོད་རེད་པས། དེ་སྐད་ཆ་ཅིག་དྲི་སྙིང་བྲོ་སོང་ར། ཐོབ་ཐང་ཡོད་མ་རེད་བ། གཡར་ཡིན་ན་ཨ་ནི་དེ་འདྲའི་ཁང་པ་རྒྱག་ཡ་ལ་གཡར་གི་ཡོད་ན་ཨ་ནི་མི་མང་གི་སྒོར་གཞས་འཁྲབ་ཡ་ལ་ག་རེ་བྱས་ནས་འཁྲབ་ཆོག་གི་མ་རེད། ཨ་ནི་དེ་ག་ལ་སི་ཀེ་ཊིང་ག་རེ་བྱས་ནས་བཏང་ཆོག་གི་མ་རེད། འདི་སྒང་ལ་སི་ཀེཊ་བོཌ་ག་རེ་བྱས་ནས་བཏང་ཆོག་མ་དེ་འདྲའི་དྲི་བ་མང་པོ་ཅིག་སླེབས་ཀྱི་འདུག་དམིགས་བསལ་གྱི་ལས་འགུལ་སྡུག་ཅག་དེ་འདྲའི་ཅིག་ལ་ད་གཡར་ན་སོ་སོ་ལ་ཁེ་ཕན་ཞེ་པོ་ཅིག་ཡོད་ན་མ་གཞི་དེ་འདྲའི་བྱེད་ཀྱི་མ་རེད་བ། འོ་འདི་ཅིག་ཞུ་ཡ་ཡིན་ར། འདི་ཅིག་བྱས། དེ་ནས་ཆུ་ཚོད་9་པ་ནས་5་པ་བར་དུ་ཡིན་ལབ་ཀྱི་ཡོད་ན། དགོངས་པ་ཆོག་མཆན་རག་ཡ་དེ། འདི་ཚོགས་ཡ་དེ། ཨ་ནི་ཞོགས་ཀས་ཆུ་ཚོད་9་པའི་གི་སྔོན་དང་དགོང་དག་ཆུ་ཚོད་5་པའི་གི་རྗེས་ལ། འདི་མི་མང་གི་བེད་སྤྱོད་བཏང་ཡ་ཆེད་དུ་རང་འཇགས་ཕར་རང་འཇགས་གཏོང་སེ་རེ་ཕྱིན་སྤྲད་དགོས་གོ་ར། ཡིན་ནའི་འདིའི་གོ་སྐབས་དེ་མེད་པ་བཟོས་ནས་ཁོང་ཚོས་ཀྱི་ཁང་པ་བརྒྱབ་ནས། ད་ཁྱེད་རང་ཚོ་དར་ནག་གུང་ཁྲན་ཞ་ར་མི་མང་ཁྱེད་ཚོའི་གི་ཆུ་ཚོད་9་པ་བར་དུ་ས་དེ་སྟོང་པ་སྟོང་རྐྱང་བཞག་ནས་9་པ་ནས་ཁང་པ་བརྒྱབ་ཡས་འགོ་བཙུགས། ཨ་ནི་དགོང་དག་བརྒྱབ་ཚར་བ་ཡིན་ནར་ད་ཚར་མ་རེད། དགོང་དག་ཆུ་ཚོད་5་པ་ལ་ལས་འགུལ་གྱི་དུས་ཚོད་དེ་རྫོགས་དུས་ཙམ་པ་ལ། ཨ་ནི་ཁྱེད་རང་ཚོ་ཁང་པ་ཏེས་རྒྱབ་སྐྱོར་དེ་མར་བླུགས་ཚར་བ་བྱེད་དགོས་གོ་ར། དངོས་གནས་བྱས་ན་ག་ཅི་ལ་མི་མང་གི་ས་ཆ་དེ་ཁྱེད་ཚོ་བེད་སྤྱོད་ལོག་པ་བཏང་གོ་ར། འོ་འདི་གི་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་དེ་དྲི་བ་ཆེན་པོ་ཅིག་ཆགས་གོ་རེད་ཟེར་བ། མི་མང་ལ་བསམ་བློ་མ་བཏང་ནས་གང་བྱུང་མང་བྱུང་བྱེད་བསྡད་ཡ་ཅིག་འདུག་འོ་འདི་ཅིག་ཞུ་ཡིན། དེ་ནས་གནས་ཚུལ་གཞན་པ་ཅིག་དམིགས་བསལ་གྱི་ཁ་པར་ཅིག་སླེབས་སོང་། ད་དེའི་གནས་ཚུལ་དེ་ང་ད་ལྟ་མི་གཞན་པ་རྩ་ནས་དྲ་རྒྱ་ནང་མཐོང་མ་སོང་། དངོས་གནས་ཡིན་ན་མིན་ན་ག་རེ་ཡིན་ན་ཡང་ང་ད་ལྟ་དར་ནག་གུང་ཁྲན་ཞྭ་དཀར་མི་མང་གི་དེ་འདྲའི་ཐད་གཏོང་འགྲོ་རྒྱུ་དང་དེ་ཚོ་ལ་ང་རྩ་བ་ཉིད་ནས་ལྟ་གི་མེད་ར། ཨ་ནི་ང་ཟུར་ལ་དམིགས་བསལ་གྱི་དེ་འདྲའི་གལ་ཆེན་དེ་འདྲའི་ག་རེ་ཟ་ཁོང་ཚོས་ཀྱི་སྐྱག་རྫུན་བཤད་རྒྱུ་དང་གཞུང་གཏོར་བཤིག་བཏང་ཡས་ཀྱི་དམིགས་བསལ་གྱི་ཚིག་དྲག་པོ་དེ་འདྲ་ལབ་ཀྱི་ཡོད་ན་དེ་ཚོ་ང་ལ་འབྱོར་ཡོང་གི་རེད། དེ་ལ་ངས་ལན་རྒྱག་གི་རེད་ར། གཞན་པ་ཐད་གཏོང་དེ་འདྲའི་ལྟ་གི་མེད། ཡིན་ན་ཡང་ད་ལྟ་ངེད་ཀྱི་གོ་ཡ་གཅིག་ལ་ཁོང་ཚོས་ཀྱི་རྫིག་རྫིག་བཀོད་བཞག་ཟེར་བ། ཨ་ནི་གལ་སྲིད་རང་བཙན་འཐབ་རྩོད་བྱེད་མཁན་གྱི་སྤྱི་འཐུས་རྣམ་པ། ཨ་ནི་ཁེ་ན་ཌ་ལ་འགྲོ་མཁན་རྣམ་པ་དགོངས་པ་མ་ཞུས་ན་ར། དགོངས་པ་ཡིན་གཅིག་མིན་གཅིག་ཞུ་དགོས་ཡོད། གལ་སྲིད་མ་ཞུས་ན། ཨ་ནི་ད་ལྟ་ཁོང་ཚོ་དར་ནག་གུང་ཁྲན་ཞྭ་དཀར་མི་མང་ཁོང་ཚོ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་ལབ་ཀྱི་འདུག་ད་འདི་ག་འདྲའི་ཐབས་སྐྱོ་རེད་ཨ། གཞུང་གཏོར་བཤིག་བཏང་མ་ཐུབ་ན་ཨ་ནི་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན། ད་ཁྱེད་རང་ཚོ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་ན། ད་ཁྱེད་རང་ཚོ་རྒྱ་མི་གཞུང་ཚབ་མདུན་ལ་རྒྱུགས་དང་། ག་རེ་བྱས་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་གཞུང་གི་མདུན་ལ་ཟས་བཅད་ངོ་རྒོལ་བྱེད་དགོས་ཡ་འདུག་པས། འདི་དྲི་བ་གཅིག་རེད་ར། གཉིས་པ་དེ་ལ་གལ་སྲིད་ཁྱེད་རང་ཚོ་སེམས་ཁམས་ཐང་པོ་མེད་ནི་སོ་སོའི་གི་ལས་ཀ་སྡུག་ཅག་བྱེད་ཡའི་ཆེད་དུ་ཟས་བཅད་ངོ་རྒོལ་མ་འགྲུབ་ནི་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་ལྟ་ཁང་པ་རྒྱབ་ཡས་དེ་ནས་ཕྱོགས་གཡས་གཡོན་ཚང་མ་ནས་མི་མང་གིས་མཐོང་ཐུབ་ཡས་ཅིག་དགོས་ཀྱི་ར། ཁ་བཙུམ་བཙུམ་ལ་ཚང་མ་སྟོང་སེ་རེ་བྱས་ནས་ནང་ལོགས་ལ་ཁྱེད་རང་ཚོས་ལབ་ཡས་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་ལབ། ནང་ལོགས་ལ་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་བེད་སྟེང་བསྡད་ན་ག་རེ་བྱེད་ཀྱི་ཨ། ཟ་ནས་བསྡད་ན། ཁ་སྐྱག་པ་བཤད་ནས་ཟས་བཅད་ངོ་རྒོལ་བྱེད་ཀྱི་ལབ་ན་དེ་འདྲའི་བྱེད་སྲིད་པ་ཅིག་ར། བཀག་ནས་བཞག་ན་དེ་འདྲའི་བྱུང་སྲིད་པ་ཅིག་ར། བྱས་ཙང་ལས་ཀ་དེ་འདྲའི་ལབ་ཡ་གཞི་རིམ་མི་མང་ཡིན་ན་ཅིག་ལབ། ཡིན་ནའི་གཞན་པ་སུ་གཅིག་གིས་མ་མཐོང་ཡ་བཟོས་འདུག་བ། ད་ལྟ་རྡ་རམ་ས་ལ་ལ། ཨ་ནི་འདི་ཡག་པོ་མ་རེད། ད་འདི་དངོས་གནས་ཁོ་རང་ཚོ་གསང་བ་གི་ལས་ཀ་འདྲ་བོ་ཅིག་བྱེད་ཀྱི་ཡོད་པའི་སྐད་ཆ་ར། འདི་གཞི་རིམ་མི་མང་མ་རེད། ད་འདི་དར་ནག་གུང་ཁྲན་ཞྭ་དཀར་མི་མང་རེད་ཞུ་ཡིན་ར། ད་ཡང་གལ་སྲིད་ཁོ་ཚོས་ཀྱི་ཁ་ནས་བཤད་དེ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་ལབ་ནས་བཤད་ར། ཨ་ནི་འདི་ཟུར་དེ་བ་ལ་ཨ་ནི་ཡང་མི་གཅིག་རིས་དེ་འདྲ་བྱེད་པ་ཡིན་ན་ཡང་ཁོ་ཚོས་ཀྱི་ཟས་བཅད་ངོ་རྒོལ་བྱས་ནས་ཨ་ནི་རིས་པ་རེད་ལབ་སྲིད་པ་ཅིག་རེད་ཟེར་ནས་དེ་ལ་ཁས་ལེན་རྩ་བ་ཉིད་ནས་གནང་ཡ་ཡོད་མ་རེད། ག་ཅི་ལབ་ན་སྤོ་མོ་རྒན་གོག་རྐྱང་རྐྱང་ཁྲིད་ལས་ཤག་ཁོ་ཚོ་རིག་གི་རེད་བ། ཏི་པེ་གི་ཧོལ་ཁོ་རང་ནང་ལ་ཟས་བཅད་ངོ་རྒོལ་མ་བྱེད་ཁོ་རང་ནས་བིང་ལིང་ཁོ་རང་མར་རིས་སོང་བ། ཟས་བཅད་ངོ་རྒོལ་གྱི་བྱེད་ས་དེ་ནས་ཚང་མ་བཀག་བཞག་རྒྱུ་དེ་ནས་ཨོ་ད་མི་གཅིག་རིས་སོང་ལབ་ནས་ནང་ལོགས་ལ་ཇ་དང་དེ་ཚོ་ནང་ལ་ག་རེ་བླུགས་ནས་སྤྲད་ཀྱི་ཡོད་ན་དཀོན་མཆོག་ལས་ང་རྒྱ་མི་གུང་ཁྲན་གྱི་ལྟ་བ་འདུག་བ། བྱས་ཙང་ཁོ་ཚོ་གི་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད། ད་ཁོ་རང་ཚོ་དོན་དག་སྒྲུབ་པའི་ཆེད་དུ་མི་མང་ཚོ་གི་བསམ་ཡག་པོ་བཏང་རོགས་གནང་། ད་ལྟ་ངེད་ཀྱི་ལབ་ཡས་དེ། ཚབས་ཆེན་པོ་འདྲ་བོ་ཅིག་མཐོང་ཡ་ཡིན་སྲིད་པ་ཅིག་རེད། ཡིན་ནའི་ཁོང་ཚོའི་གི་བྱེད་སྟངས་ལ་བལྟས་ན་ཁོང་ཚོ་ག་རེ་བྱེད་ཀྱི་ཡིན་ནའི་བྱེད་ཀྱི་ཡིན་ལབ་ཞིག་རེད་དོ། སྤེན་པ་ཚེ་རིང་རྐུབ་བཀྱག་འདི་མ་ཤོར་རེ་བྱེད་དོ། བྱས་ཙང་དེ་འདྲས་བྱེད་སྲིད་པ་ཅིག་རེད། བྱས་ཙང་ད་ལྟ་དར་ནག་གུང་ཁྲན་ཞྭ་དཀར་མི་མང་གི་ཧོལ་འདི་ག་རེ་ཟ་ཁང་པ་འདྲ་བོ་ཅིག་ཆང་ས་བརྒྱབ་ས་གི་ཁང་པ་འདྲ་བོ་ཅིག་བརྒྱབ་ནས་བཞག་འདི་ཚང་མ་ལོ་ཕྱི་ལོགས་ནས་མཐོང་ཡ་མེད་རྒྱུ་བཟོ་རྒྱུ་འདི་ཨ་ནི་ཁོ་རང་ཚོ། ཡིན་གཅིག་མིན་གཅིག་ཁ་ཕྱེ་དགོས་ཀྱི་རེད། དེ་ཚོ་ཚང་མ་ལ་ཕྱོགས་གཡས་གཡོན་ཚང་མ་ནས་མི་མང་གི་དངོས་གནས་མཐོང་ཡས་ཀྱི་ཨ་ནི་གོ་སྐབས་ཅིག་དགོས་རེད། ག་ཅི་ལབ་ན་ཁྱེད་ཚོ་གཞི་རིམ་མི་མང་ཡིན་ན་ཅིག་ལ་ནི་མི་མང་གི་བོད་མི་ས་ཡ་6་གི་མིང་འདི་ཁྱེད་ཚོ་གི་རྐུ་མ་བརྒྱབ་ནི་མི་རྐང་རེ་གཉིས་ཅིག་ལྐོག་ཟ་རིང་ལུགས་ཁ་ཤས་ཅིག་གིས་ཨ་ནི་བེད་སྤྱོད་ལོག་པ་བཏང་དགོས་ར། བྱས་ཙང་འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ལབ་ཡིན། བྱས་ཙང་མི་མང་ཚོ་གིས་ད་ལྟ་ཁོང་ཚོའི་གི་ཁང་པ་རྒྱབ་སྐྱོར་ད་ག་རང་གི་ཐོག་ལ་ངེད་ཀྱི་པོ་ཡིན་ཊི་ཞུ་རྒྱུ་དེ་ཚོ་སེམས་ལ་ཉར་རོགས་གནང་། ཨ་ནི་འདི་ལ་དཔག་པའི་གི་ཨ་ནི་གང་གི་དེ་བ་ཡར་མར་འགྲོ་དུས་ཙམ་པ་ལ་རྣམ་པ་ཚོ་གིས་གཟིགས་ཀྱི་རེད་རེད་བ། ཁོང་ཚོའི་གི་ཁ་ཕྱེ་ནས་བཞག་དགོས་ཀྱི་རེད། ཨ་ནི་ད་ལྟ་ཁང་པ་འདྲ་བོ་རེད་རྒྱབ་སྐྱོར་འདི་གི་ས་ཆ་འདི་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་གཡར་ཡོད་རེད། འདི་མི་ཉལ་ས་མ་རེད། ཁོང་ཚོས་ཀྱི་ཁང་པ་འདི་རྒྱབ་སྟངས་འདྲ་བོ་འདྲ་ལྟ་ན་ཁོང་ཚོ་མི་ཉལ་ཡ་ཆེད་དུ་མི་ཉལ་ས་ནང་ལོགས་ཀེམ་པིང་བྱེད་ཆེད་དུ་རྒྱབ་སྐྱོར་འདྲ་བོ་འདྲ་གི་སྐད་ཆ་ཅིག་བསམ་བློ་ཅིག་འཁོར་གྱི་འདུག་ར། སྔོན་མ་ད་ལྟ་སྤྱི་ཚོགས་ཀྱི་ཧིན་ཏན་གྱི་ནང་ལ་ད་གུ་རུབ་ཅེཊ་ཅིག་ནང་ལ་དར་ནག་གཉིས་སྐད་ཆ་བཤད་ནས་བསྡད་ཤག་སྐྱེ་དམན་ཅིག་གིས་ག་རེ་ལབ་ཀྱི་འདུག་ད་ང་ཚོ་ཡི་གེ་སྤྱི་འཐུས་ཀྱི་ཕ་གི་འཁྲིས་དེ་བ་ལ་གྲོས་ཚོགས་ཡོད་ས་འཁྲིས་དེ་བ་ལ་ང་ཚོ་གུར་ཆེན་པོ་ཅིག་བརྒྱབ། ཨ་ནི་ང་ཚོ་རྐང་པ་བརྐྱངས་ནས་སྐྱིད་པོ་བྱས་ནས་བསྡད་དགོས། ང་ཚོ་ཁ་ལག་ཞིམ་པོ་ཟ་འདུག་བྱས་ནས་བསྡད་དགོས་ལབ་ཀྱི་འདུག་ཨ། དེ་དུས་ངེད་ཀྱིས་ཁོ་ཚོ་སྨྱོ་ནས་ད་ག་ཤེས་དགོས་བསམ་ས། ད་ལྟ་བསམ་བློ་ཅིག་བཏང་དུས་ སྔོན་མ་གི་ལབ་སྐྱོ་དེ་ད་ལྟ་དངོས་གནས་གྲུབ་ནས་བསྡད་འདུག་ཨ། ཡིན་ནའི་སྐྱེ་དམན་དེ་གི་སྐད་དེ་ངེད་ཀྱིས་ཡག་པོ་ངོ་ཤེས་མ་སོང་ར། སྐད་དེ་ངོ་ཤེས་ན་ངེད་ཀྱིས་ཡང་ལབ་པས་ཡོད་ར། རྨོ་བསྟན་ཡ་ཡིན་ན་གཞན་པ་སུ་ཡིན་ན་ཧ་མ་སོང་། ཡང་ཁོང་ཚོའི་གི་སྐད་གདངས་རང་ད་རེད་མི་འདུག་ཡིན་ནའི་སྐད་དེ་ཡང་རྫུན་མ་བཟོས་ནས་བླུགས་ཡོད་སྲིད་པ་ཅིག་ར། དེ་འདྲས་ཀྱི་དར་ནག་གུང་ཁྲན་ཞྭ་ར་མི་མང་དེ་དཔེ་ཉེན་ཁ་ཆེན་པོ་རེད་ཤོད་ཡིན་ར། ད་ཁྱེད་རྣམ་པ་གི་རྒན་གོག་དེ་དེ་སྲིད་ཡོད་རེད། ད་ང་ཚོའི་གི་ཚོད་དཔག་བྱེད་དུས་ཙམ་པ་ལ་ཉུང་མཐའ་ལ་90%རྒན་གོག་ད་ཆོས་བྱེད་རེད། དེ་འདྲས་ཀྱི་དུས་ཚོད་སླེབས་ཀྱོག་དེ་འདྲས་ཡ་དབོར་བཞག་ཡོད་རེད། རྒན་གོག་ལབ་ཡ་དེ་ལ་མགོ་སྐོར་གཡོག་ཡ་ལ་དཔེ་ལས་སླ་པོ་ཡོད་རེད། ག་རེ་བྱས་ནས་ཟེར་བ་ན་རྒན་གོག་མང་པོ་ཅིག་དེང་སང་སྤུ་གུ་ཕྱི་རྒྱལ་ལ་ཡོད་པ་རེད་བ། ཁ་ཤས་ནི་སྤུ་གུ་མེད་པ། དེ་འདྲས་བྱས་ཨ་ནི་གཞིས་ཆགས་གནས་སྟངས་སྐྱོ་པོ་ལ་དེ་འདྲས་བསྡད་བྱེད་དུས་ཙམ་པ་ལ་གཞིས་ཆགས་ནས་མར་ཕྱི་ལ་ཁྲིད་དགོས། ཨ་ནི་ཟ་ཡ་བཏུང་ཡ་སྤྲད་དགོས། ཉིན་གླ་སྤྲད་དགོས། རེས་ལས་ཀྱི་གླ་ཆ་སྤྲད་དགོས། དེ་འདྲས་ཨ་ནི་བསྡད་ས་སྤྲད་དགོས་ལབ་ན་ཁོང་ཚོ་གོ་སྐབས་དེ་ཟིན་གྱི་རེད་བ། ཁོང་ཚོའི་གི་དངོས་གནས་དེ་ག་རེ་ཡིན་མིན་ཧ་མ་གོ་ནས། འདིའི་སྒང་ལ་དམིགས་བསལ་གྱི་རྒན་གོག་རྣམ་པ་ལ་གོང་ས་མཆོག་མཇལ་གྱི་གོ་སྐབས་སྤྲད་དགོས། དེ་འདྲས་སྔོན་མ་ལོ་སྐྱབས་ག་རེ་ཟ་དཔེ་ལས་བཤད་པ་ནང་བཞིན་ད་ལོ་འདུག་བྱས་ནས་དཔེ་ལས་བཤད་ན་རྒན་གོག་དེ་ཚོ་ནས་མང་པོ་ཅིག་མགོ་མ་ཚོས་ནས་ལགས་སོ་ལབ་ནས་དགའ་ཐག་ཆོད་ནས་ཡོང་གི་རེད་བ། འདི་གི་རྒན་གོག་ལབ་ཡ་དེ་ཚོ་ལ་མགོ་སྐོར་གཡོག་ཡ་དེ་ལས་སླ་པོ་ཡོད་ཙང་ཁོང་ཚོས་རྒན་གོག་མང་པོ་ཅིག་ཁྲིད་སླེབས་པ་རེད་ཤོད་ཡིན་ར། ཨ་ནི་རྒན་གོག་ཡོང་སྐྱོ་མང་པོ་ཅིག་ནང་ལོགས་ལ་ལུས་ལ་ན་ཚ་ག་རེ་ཡོད་མེད་དེ་ང་ཚོས་ཀྱི་ཧ་གོ་མ་རེད་ར། འདི་ཧ་གོ་གི་མེད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་སོ་སོའི་གི་ལུས་ཀྱི་ན་ཚ་ཐོག་ནས་ཅིག་མ་ག་ལབ་དགོས་རེད། ཟས་བཅད་ངོ་རྒོལ་ཡི་བྱེད་ཡིན་མདོག་མདོག་བྱས་ནས་ཡང་རིགས་དགའ་འདྲ་བོ་འདྲ་བྱེད་པ་ཡིན་ན། འདི་འགན་འདི་སུས་འཁྱེར་གྱི་རེད། འགན་འདི་རིན་ཆེན་མཁའ་འགྲོ་གིས་འཁྱེར་གྱི་རེད་པས། འགན་འདི་ག་རེ་ཟ་བསྟན་དགྲ་པེ་རིས་ཀྱི་རྨོར་ཏོ་དེ་གིས་འཁྱེར་གྱི་རེད་པས། ཚེ་བརྟན་ནག་རིལ་གྱིས་འཁྱེར་གྱི་རེད་པས་ར། འགན་འདི་ཚོ་སུས་ཀྱིས་འཁྱེར་གྱི་རེད་ལབ་ཡ་གི་སྐད་ཆ་འདི་དྲི་བ་དེ་ཁྱེད་ཚོ་ལ་སླེབས་ཀྱི་ཡོད་རེད་ད། སྤྱིར་བཏང་ནས་ད་ལྟ་དྲི་བ་མང་པོ་ཅིག་ཁྱེད་རང་ཚོ་མི་གཅིག་གང་ཟག་ཤི་ཤི་བར་དུ་སླེབས་བསྡད་ཀྱི་རེད། ཁྱེད་རང་ཚོ་གི་བྱེད་ཡ་ནག་པོ་མང་དྲགས་ནས་ཁྱེད་རང་ཚོ་མ་ཤི་བར་དུ་ཁྱེད་ཚོ་ལ་དངོས་གནས་དྲི་བ་དེ་སླེབས་ཀྱི་རེད། ད་ལོ་ག་ཚོད་ཟེར་ཅིག་བསྡད་ཡོད་ན་40ཟེར་ཅིག་བསྡད་ཡོད་སྲིད་ཅིག་ད་རྒན་གོག་ཆགས་ཡ་གི་འདི་བསགས་ཡོད་ན་ག་རེ་ཟ། བསོད་ནམས་འདི་བསགས་ཡོད་ན་འདི་གམ་བསྡད་སྲིད་པ་ཅིག་རེད་ར། ཡིན་ན་མང་པོ་མ་བསྡད་ན་ཁྱེད་ཚོ་འདི་བསྡད་བར་དུ་དྲི་བ་དེ་སླེབས་ཀྱི་ཡོད་རེད། མི་གི་དྲི་བ་སྐྱོ་གི་མེད་པ་ཐོག་ནས་སོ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 ་ལ་དྲི་བ་དེ་སླེབས་ཀྱི་རེད། འགྱོད་པ་སྐྱེ་ཡ་གི་དུས་ཚོད་དེ་ཕྱི་དྲགས་ཀྱི་རེད་ར། དེ་དུས་ག་རེ་བྱས་ལབ་ན་དེའི་བར་ལ་ཁྱེད་ཚོ་གི་གཏོར་བཤིག་བཏང་དང་མ་བཏང་ཅིག་ལ་ཨ་ནི་མི་མང་གི་སེམས་དེ་རྦད་ཁོ་ར་སྡུག་བཅུག་ཡོད་རེད་ཞུ་ཡ་ར། དེའི་སྐད་ཆ་གཅིག་བྱས། དེ་ནས་དར་ནག་གུང་ཁྲན་ཞྭ་ར་མི་མང་གི་མཛད་སྒོ་ལ་Chief Guest འདྲ་བོ་འདྲ་ལབ་ནས་སྐད་བཏང་ནས་ཨ་ནི་Chief Guest དང་ག་རེ་ཟ་རྒན་གོག་རྐྱང་རྐྱང་སྐད་བཏང་ཤག་ཟེར་ར། སློབ་སྦྱོང་དང་གང་སྐུ་ཅིག་ལྟ་ཡ་མེད་སྐྱོ་ཡང་མིང་བཀའ་ཟུར་དེ་འདྲས་འཁྱེར་སྐྱོ་དེ་འདྲས་སྐད་བཏང་ཤག་དེ་ནས་སྐད་ཆ་བཤད་མཁན་གཅིག་དེ་ད་ལྟ་རིན་ཆེན་མཁའ་འགྲོ་རེད་ར། རིན་ཆེན་མཁའ་འགྲོ་གིས་དར་ནག་གུང་ཁྲན་ཞྭ་ར་མི་མང་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་ནས་སླེབས་སོང་། འདི་གི་ཐོག་ནས་ང་ལ་དོགས་པ་ག་རེ་སླེབས་སོང་། 99.9% ཁ་ཅིག་ཉི་མ་དེ་བ་ངས་ལབ་ཡོད། འདི་གི་རྒྱབ་ལ་Big Boss སུ་རེད་ལབ་སོང་། Big Boss རིན་ཆེན་མཁའ་འགྲོ་མེད་འགྲོ་བསམ་གྱི་འདུག་ར། ངེད་ཀྱི་དངོས་གནས་ཁོ་ར། ད་རིན་ཆེན་མཁའ་འགྲོ་གིས་ད་ལྟ་ཊི་པ་གི་རྐུབ་བཀྱག་གྲགས་རྒྱལ་པོ་དེ་ནང་བསྡད་ནས་སྐད་ཆ་གྲགས་རྒྱལ་པོ་ཅིག་བཤད་ཡོད་རེད་ར་བ། དེ་འདྲས་ཡིན་པ་ཡིན་ན་ཨ་ནི་དར་ནག་གུང་ཁྲན་ཞྭ་ར་མི་མང་གི་ལྟ་བ་ལ་དགའ། ཁོང་ཚོའི་གི་ལས་འགུལ་ལ་དགའ་གི་འདུག་ན་ཨ་ནི་སང་ཉིན་ནས་གུར་ནང་ལོགས་ལ་ད་རྐུབ་བཀྱག་ཅིག་སྒང་ལ་དམིགས་བསལ་གྱི་གདན་མཐོ་པོ་བཏིང་ནས་རིན་ཆེན་མཁའ་འགྲོ་རང་གི་ཆེད་དུ་བཞག་རོགས་གྱིས། ཨ་ནི་ཁོ་རང་ཡི་ཞོགས་ཀས་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་5པ་བར་དུ་ཉི་མ་ག་ཚོད་ཡིན་པ་ཡིན་ནའི་ཁྱེད་རང་ཚོ་མཉམ་དུ་བསྡད་ཀྱི་རེད། འོ་འདི་ཤོད་ར། ཨ་ནི་ཁྱེད་རང་ཚོ་གི་ད་ལྟ་གྲོས་ཚོགས་གྲོས་བསྡུར་ཙེ་ཡང་གྲོས་བསྡུར་ལས་ཁྱེད་རང་ཚོ་གི་ཆང་སའི་གི་ཁང་པ་དེ་མར་མ་བཤིག་ནས་ད་འདོད་ཨུ་ཚུགས་རྒྱག་ནས་ཁང་པ་ཧྥི་རི་རེད་བ། གཞུང་གི་ས་ཆ་རེད་བ། གློག་དང་ཆུ་དང་ཚང་མ་ཧྥི་རི་ཡིན་དུས་ད་འདོད་ཨུ་ཚུགས་རྒྱག་ནས་ད་ནང་ལ་ལོག་ན་ནི་ད་གལ་ཆེ་ཡས་ནི་མེད་གཞིས་ཆགས་ལ་ར། ང་ནི་རྒན་གོག་ཡིན་ཞིང་ཁ་ནི་བཏབ་ཐུབ་མེད། ད་དེ་བ་ལ་རྐང་པ་བརྐྱངས་ནས་དེ་ན་ཟས་ཉལ་བཏང་གསུམ་ལྷོད་ལྷོད་བྱེད་ཡ་འདུག་ལབ་ནས་ད་འདུག་བྱས་ནས་ཨ་ནི་མིང་གཞན་པ་ཅིག་ཁྱེར་ནས་འདུག་བསྡད་བསྡད་པ་ཡིན་ན་ད་དོན་དག་གཞན་པ་ཅིག་ཁྱེར་ནས་ཨ་ནི་ཁྱེད་རང་ཚོ་མི་མཐའ་མ་དེ་གུར་དེ་ནས་མར་ལོག་ལོག་བར་དུ་རིན་ཆེན་མཁའ་འགྲོ་རྐུབ་བཀྱག་སྒང་ལ་ཨ་ནི་དམིགས་བསལ་གྱི་གདན་བཏིང་སྐྱོག་དེ་སྒང་ལ་ཁྱེད་རང་ཚོ་མཉམ་དུ་བསྡད་ནས་ཁྱེད་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད། འོ་འདི་གི་ཨ་ནི་གུར་ནང་ལོགས་ལ་འདྲ་མ་འདྲ་མ་བྱེད་ཨ། ཁྱེད་ཚོས་ཀྱི་རིན་ཆེན་མཁའ་འགྲོ་ལ་ངོ་ཚ་དགོས་གུར་ད་ཁྱེད་ཚོ་འདྲ་མ་འདྲ་བྱེད་ན། གུར་དེ་ཚོ་གི་ཕྱི་ལོགས་ཚང་མ་རྒྱབ་བྱས་ནས་ཨ་ནི་ནང་ལ་དཀོན་མཆོག་བསམ་བློ་འདྲ་མ་འདྲ་ཁུག་ད་ཁྱེད་ཚོ་འདྲ་མིན་སྣ་ཚོགས་བྱེད་ཉེན་ཁར་ད་ང་མ་ལ་ཤ་ཞུ་ཡང་ང་ཡང་ བསམ་བློ་འཁོར་སྐྱོད་དེ་ནམ་རྒྱུན་ལབ་མཁན་དེ་ཡིན་ནའི་ད་ལྟ་དེ་ལ་དེ་འདྲས་ལབ་ན་ཨ་ནི་ངེད་ཀྱི་ད་ལྟ་ཐད་གཏོང་ནང་ལ་གཟིགས་མཁན་དགེ་བའི་བཤེས་གཉེན་མང་པོ་ཡོད་རེད་རོ། དགེ་འདུན་རིན་པོ་ཆེ་བཙུན་མ་དེ་འདྲས་ཡོད་རེད། བྱས་ཙང་ཚིག་དེ་འདྲས་ཁ་ཤས་ཅིག་ངས་ཤེས་ཀྱི་མེད། ཡིན་ནའི་ཁྱེད་ཚོ་ཁང་པ་དེ་ཚོ་ཚང་མ་ལོ་ཕྱི་ནས་ཡར་མཐོང་ཡ་མེད་རྒྱུ་དེ་བཟོས་རྒྱུ་དེ་ཡ་མཚན་པོ་ཞེ་པོ་ཅིག་རེད་ཤག་སྤྱིར་བཏང་ནས་ཆང་ས་གི་ཁང་པ་འདྲ་བོ་ཅིག་བཟོས་ནས་བཞག་འདུག་བ། འོ་འདི་ཅིག་ཞུ་འདོད་བྱུང་སོང་ར། དེ་ནས་ད་ལྟ་སྐད་ཆ་བཤད་རྒྱུ་དེ་འདྲས་ཁ་ཤས་ཁ་ཤས་ཅིག་ང་ལ་འབྱོར་གྱི་འདུག་ཨ་ནི་དེའི་ནང་ལོགས་ནས་ད་ལྟ་ཧྥ་རན་སི་གི་རྨོར་ཏོ་རྟེན་གཞི་ཅིག་འདུག་ཨ། མིག་ཤེལ་ཀི་ལོ་གཅིག་གྱོན་ནས་བསྡད་མཁན་ཅིག་འོ་འཕྲུལ་མོ་ཅིག་འདུག་ཨ། འདི་གིས་གཅིག་ག་རེ་ལབ་སོང་ཟེར་ན་ར། ད་ལྟ་ང་རང་ཚོའི་གི་སྤྱི་འཐུས་ནང་ལོགས་ནས་ཨ་ནི་ཁེ་ན་ཌ་གི་རང་བཙན་ཚོགས་ཆེན་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་ཚང་མ་ལ་དགོངས་པ་ཞུ་དགོས་ཡོད་ལབ་སོང་། ཁྱོད་རྣ་བ་སྐྱིད་མདོག་ལ་འདྲེ་མོ་ཁྱོད། སྤྱི་འཐུས་རྣམ་པ་དགོངས་པ་ཞུ་དགོས་ཡོད་ལབ་མཁན་དེ་ཁྱོད་སུ་ཡིན་ལབ་ཤག་ཁྱི་མོ་ཇོ་རིན་པོ། སྤྱི་འཐུས་རྣམ་པ་རང་བཙན་འཐབ་རྩོད་བྱས་ཏེ་སོ་སོའི་གི་བུད་མེད་ཅིག་ཡིན་པ་ཙམ་གྱིས་སོ་སོའི་གི་ཐོབ་ཐང་དེ་འཐབ་རྩོད་བྱེད་དགོས། ད་ཁྱེད་རང་རྒྱ་མི་རྐུབ་ལྡག་མཁན་ཡིན་ན་སྤྱི་འཐུས་རྣམ་པ་མི་ཡག་ག་དེ་ཚོ་ལ་ནི་ཁྱེད་རང་ག་རེ་བྱས་ནས་ཟུག་རྒྱག་གི་འདུག་ཁྱེད་ལ་པེ་ཤ་སྤྲད་མཁན་སུ་རེད། ང་དེ་དཀོན་མཆོག་གསུམ་ལ་ཡིན་ད་ང་དེ་རྩ་བ་ཉིད་ནས་རྣ་བ་འགྲོ་མ་སོང་ད། ཁྱེད་རང་ཁྱི་མོ་གཅིག་གིས་ང་ཚོའི་གི་སྤྱི་འཐུས་རྣམ་པ་ལ་དེ་འདྲའི་སྐད་ཆ་བཤད་ན་ཁྱེད་རང་སུ་ཡིན་ལབ་ཡིན་པ། ཁྱེད་རང་གི་བསམ་པ་ལ་ཁྱེད་རང་སྒང་ལ་རིན་ཆེན་མཁའ་འགྲོ་འདྲ་བོ་ཅིག་གིས་ཁྱེད་རང་མགོ་ལ་བྱམས་པོ་ཏེས་ཏེས་བྱེད། ཁྱེད་རང་མི་ཚེ་གང་ཚ་སྐྱབས་ཀྱི་རེད་བསམ་སོང་བས། སྐྱབས་ཐུབ་ཡ་ཡོད་མ་རེད་ད། ཁྱེད་རང་ཡི་ད་ལྟ་སིས་ཊམ་ངན་པའི་གི་སིས་ཊམ་མང་པོའི་ཅིག་གི་བར་ལ་ཁྱེད་རང་པ་པེཊ་འདྲ་བོ་མར་ཡོ་ནེཊ་ལབ་ཀྱི་འདུག་ཨ། རྩེད་མོ་རྩེ་ས་འདྲ་བོ་ཅིག་སྒང་ལ་འཇུ་མཁན་ཅིག་གིས་ཁྱེད་རང་གཡས་ལ་རྒྱུག་ལབ་ན་གཡས་ལ་འགྲོ། གཡོན་ལ་རྒྱུག་ལབ་ན་གཡོན་ལ་འགྲོ། དེ་འདྲའི་ཅིག་རེད། ཁྱེད་རང་འདྲ་བོ་གི་བེད་སྤྱོད་དེ་ཡས་དེ་དུས་ཚོད་ཡོད་ཡས་ཡོད་རེད་ད་ལབ་ཡིན་ར། ཐ་ན་གུང་ཁྲན་ཞྭ་ར་མི་མང་གི་བེད་སྤྱོད་དེ་དུས་ཚོད་ཡོད་ཀྱི་རེད། འདིའི་ཆ་ལ་ཁྱེད་རང་སུ་ལ་ག་རེ་ཟ་ལྟ་ནས་བསྡད་ཡིན་པས། ད་སྤྱི་འཐུས་རྣམ་པ་གཏོར་བཤིག་བཏང་གི་ལབ་ན་ག་རེ་ལབ་དགོས་རེད་ད། ད་བོད་གཞུང་གཏོར་བཤིག་བཏང་གི་ལབ་དགོས་ར། མི་ཁྱེད་ཚོས་ཀྱི་ལ་བོད་མི་སྒྲིག་འཛུགས་ཡིན་ན་ཞིག་ལབ་ཤི་ཏོ། ངེད་ཀྱི་བཙན་བྱོལ་བོད་གཞུང་ལབ་ཀྱི་ཡོད་ད་འདི་གཏོར་བཤིག་བཏང་གི་ལབ་དགོས་ར། སྤྱི་འཐུས་ནང་ལོགས་ནས་སྤྱི་འཐུས་དྲག་ཤོས་རྣམ་པ་གཏོར་བཤིག་བཏང་གི་ལབ་དགོས་ར། དེ་ཁྱེད་རང་འགྲིག་གི་མ་རེད་བ། བ་མོ་ཁྱོད་ལབ་ཀྱི་ཡོད་ད་དཀོན་མཆོག་གསུམ་ལ་ཁྱེད་རང་། འོ་འདི་རྩ་བ་ཉིད་ནས་འགྲིག་མ་སོང་། འོ་འདི་རྩ་བ་ཉིད་ནས་བཞག་གི་མེད་ད་ལྟ་སྐད་ཆ་འདི་ལབ་རྒྱུ་འདི་ཁྱེད་རང་གི་ལས་འགུལ་དེ་ལ་ཨ་ནི་མཚམས་མ་བཞག་ནི་ང་རང་ཚོའི་གི་སྤྱི་འཐུས་ཁེ་ན་ཌ་ལ་རང་བཙན་ཚོགས་ཆེན་ལ་ཕེབས་མཁན་རྣམ་པ། ཨ་ནི་དབུ་མའི་ལམ་ཁྱེད་རང་རྒྱ་མི་གུང་ཁྲན་ཏང་གི་རྐུབ་ལྡག་ཡས་ཀྱི་ཆེད་དུ་ཁྱེད་རང་གི་ལམ་འདི་ཨ་ནི་ཁོང་ཚོས་བྱེད་དགོས་རེད་ལབ་པ་ཡིན་ན་རེད་ད། ཨ་ནི་ཁྱེད་རང་འགྲིག་མ་རེད་ད། དེ་ངས་རྩ་བ་ཉིད་ནས་ཚོད་ལྟ་བཏང་གི་མེད་ད། འོ་འདི་ཅིག་ཤོད་ར། དེ་ནས་སྐད་ཆ་གཞན་པ་དེ་འདི་ལས་སོང་ད་ལྟ། ཁ་ཚིག་ཐང་ག་དེ་སྒང་ལ་ཁང་པ་དེ་རྒྱབ་དུས་ཙམ་པ་ལ་རྨོ་བསྟན་ཡང་དེ་དང་ཚེ་བརྟན་ནག་རིལ་གཉིས་ལངས་ནས་འདུག་སྟ་བསྡད་འདུག་ཨ། མོ་འདྲ་བོ་བྱས་ན། དེ་ལ་མི་འགྲོ་ལྟ་ག་དེ་བཟོས་ག་དེ་མ་ཡོང་གོ་ནས་མོ་སྐྲ་དེ་ལ། ག་རེ་ཟ་ཨུར་ཏི་ཡག་པོ་ཅིག་བརྒྱབ་ནས་ཁ་ཐུག་བཟོས་ནས་ཡོང་རྒྱུ་རེད་ཤག་འདི་དོ་སྣང་བྱུང་གི་འདུག་ཨ། ད་དེ་ཕྱི་ལ་ག་རེ་ཁ་ལོ་ད་དེ་ཏིས་ཅིག་སྟོན་དགོས་ཡོད་ཀྱི་ར། ཁྲུས་ཚ་ད་ག་འུ་འདྲ་བོ་བྱས་ནས་འདུག་བྱས་ནས་བསྡད་བསྡད་ག་བྱེད་ཤག་ར། ཨ་ནི་དེ་ཚེ་བརྟན་ནག་རིལ་དེ་གིས་ག་རེ་ལབ་འདུག་ཡུ་ཊུབ་ནང་ལོགས་ལ་མི་ལྔ་དྲུག་ཡུ་རོབ་དང་ཁེ་ན་ཌ་དང་ཨ་ནི་ཨོ་སི་ཁྲི་ཡ་དང་དེ་བ་དེ་སྐྱོ་དེ་ཚོ་ཁྲིམས་ལ་སྐྱེལ་གྱི་ཡིན་མདོག་མདོག་ཅིག་བཤད་ཤག་ལབ་ཡིན་ར། བདེ་སྲུང་ལ་སྐྱེལ་གྱི་ཡིན་མདོག་མདོག་བྱས་ནས་བཤད་ཤག་ལབ་ཡིན་ར། བྷ་ར་བོ། བྱེད་ཤོག་ཨ་ཁྱེད་ཚོ། ཧ་གོ་སོང་ཨ། སྐྱེལ་ས་ལ་སྐྱེལ་ཤོག་ཨ། ཨ་ནི་ག་རེ་བྱུང་གི་འདུག་ལྟ་ཡ་རེད། ད་ལྟ་ང་ཚོ་ཡག་པོ་བྱས་ནས་སྐད་ཆ་བཤད་དགོས་རེད་ད། ང་འདྲ་བོ་བྱས་ན་སྲུང་སྐྱོབ་བྱས་ཏེ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཧ་གོ་ས། དམིགས་བསལ་གྱི་བོད་ཀྱི་ཆོས་དེ་སྲུང་སྐྱོབ་བྱས་ཏེ་ང་མི་ལུས་རིན་པོ་ཆེ་དེ་འདི་ལ་ཚེ་འདི་ལ་ངེད་ཀྱི་ལས་འགན་ཅིག་ཆགས་བསྡད་ཡོད་ཧ་གོ་ས། བྱས་ཙང་ཁྱེད་རང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཏོར་བཤིག་བཏང་གི་ཡིན་ལབ་ན། བོད་རྒྱལ་ཁབ་ཀྱི་རྩ་དོན་རང་བཙན་དེ་གཏོར་བཤིག་བཏང་གི་ཡིན་ལབ་ན། ངེད་ཀྱིས་མ་ཤེས་པ་དོ། ཁྱེད་ཚོ་ལས་སླ་པོ་བཞག་མ་རེད། ཚེ་འདི་ནས་སྐྱེ་བ་མང་པོ་ཅིག་ངས་ཁྱེད་ཚོ་དེད་འགྲོ་གི་རེད་ད། དེ་ངས་ཇོ་རིན་པོ་ལབ་ཀྱི་ཡོད་ར། ཁྱེད་ཚོ་ཁྱི་ཅིག་ལ་སྐྱེ་བ་ཡིན་ནའི་ངེད་ཀྱིས་དེད་ཀྱི་རེད། ཞི་མི་ཕག་པ་ཅིག་ལ་སྐྱེ་བ་ཡིན་ནའི་ངེད་ཀྱིས་དེད་འགྲོ་གི་རེད་ར། ད་ལྟ་ཁྱེད་རང་ཚོ་ཁ་རྒྱག་པ་བཤད་མང་དྲགས་སོང་ར། གོང་ས་མཆོག་གིས་ག་རེ་གསུངས་ཁ་སང། བོད་ཀྱི་ཆོས་དང་རིག་གཞུང་འདི་འབྲེལ་བ་ཡོད་རེད། རེད་བ། བོད་ཀྱི་ཆོས་བོད་ཀྱི་རིག་གཞུང་སྐད་ཆ་བཤད་དུས་ཙམ་པ་ལ་ཆོས་འདི་ཡིན་གཅིག་མིན་གཅིག་རིག་གཞུང་མཉམ་པོ་འགྲོ་གི་ཡོད་རེད། ངེད་ཀྱིས་སྔོན་མ་ནས་ལབ་སོང་བ། བོད་པ་ལ་དགའ་པོ་བྱེད་ཡ་དང་བོད་པ་ལ་གུས་ཞབས་བྱེད་དེ་ང་ཚོ་མི་དམངས་འདི་སྤུས་དག་ལྟ་ནས་མ་རེད་ད། ནང་པའི་གི་ཆོས་ལ་ལྟ་ནི་རེད། རེད་བ། ང་ཚོའི་གི་དགེ་འདུན་པ་རྣམ་པ། ཁོ་རང་རྣམ་པ་ལ་ལྟ་ནི་རེད། ང་ཚོའི་གི་ཆོས་ལ་ལྟ་ནི་རེད། ད་ཁྱེད་རང་ཚོ་འདྲེ་མོ་དང་འདྲེ་རྐང་ཁ་ཤས་ཅིག་དེ་ནང་ལོགས་ནས་པོར་ཏོ་དཀར་སུ་པོར་ཏོ་མོར་ཏོ་དཀར་སུ་བོར་ཀྲང་བོར་འདྲེ་ལ་ནི་ཡིན་ཡ་དེ་ནི་སྐད་ཆ་འདྲ་མ་འདྲ་བཤད་བསྡད། ཨ་ནི་ཁྱེད་རང་ཚོ་གཟི་བརྗིད་ཚ་བོ་ཡོད་བསམ་གི་འདུག་ཁྱེད་རང་ཚོ་གཟི་བརྗིད་སྤུ་ཙམ་མ་རེད་ད། ཁྱེད་ཚོ་བོད་ནང་ལོགས་ལ་རྒྱ་མི་དང་འབྲེལ་བ་ཡོད་སྲིད་པ་ཅིག་རེད་ད། བོད་ནང་ལོགས་ལ་རྒྱ་མི་འཛུལ་སྐྱོར་དེ་ཚོ་མཉམ་དུ་ཁྱེད་རང་ཚོ་ལ་ག་འདྲ། རྒྱ་མིའི་ལས་ཀ་བྱེད་ནས་ཁྱེད་ཚོ་བོད་ལ་ལོག་ཡས་ནི་ཁྱེད་ཚོ་ལས་སླ་པོ་འདྲ་བོ་ཅིག་ཡིན་གྱི་རེད་བ་ད། བོད་གཞུང་གཏོར་བཤིག་བཏང་ཡ་ལ་འབད་བརྩོན་བྱེད་དགོས་ར། དཔེ་ནས་པ་ལ་ཁང་པ་དེ་ཚོ་གྲ་སྒྲིག་བྱས་ནས་བཞག་འདུག་བས། དྲི་བ་གཅིག་སླེབས་ཀྱི་འདུག་ར། ཁྱེད་ཚོ་བྱེད་སྟངས་ལྟ་བ་ཡིན་ན། ཁྱེད་ཚོ་རྒྱ་མི་ལ་དགའ་སྐྱོ་རེད་འདུག་ཨ། བྱས་ཙང་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་དེ་འདྲའི་སྐད་ཆ་བཤད་དེ་འགྲིག་མ་རེད། ཁྱེད་ཚོས་ཀྱི་དེ་འདྲའི་བཤད་བཤད་མཚམས་བཞག་བཞག་བར་དུ་ངེད་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་གྱི་རེད་ད། ཁྱེད་རང་ཚོས་ཀྱི་ཚེ་བརྟན་ཆོས་སྒྲོན་རེད་བ། ག་བ་ལ་སྐྱེ་གི་ཡིན་ནས་སྐྱེ་ཤོག་ཨ། ང་གྲ་སྒྲིག་ཡོད་ད། ཇོ་ཤཱཀ་ཡིད་བཞིན་ནོར་བུ། ང་གྲ་སྒྲིག་ཡོད་ད། ཡིན་ན་ཡང་རྗེས་མ་འགྱོད་པ་སྐྱེ་ཡ་ཅིག་མ་ཆགས་པ་བྱེད་ཨ། ང་ག་བ་ལ་སྐྱེས་ནས་ང་ལ་འདི་གམ་ཞིག་ཐབས་ཤེས་བཏང་ན་ཁྱེད་ཚོ་ལ་ཕར་འདི་གམ་ཞིག་རག་གི་རེད་ད། ཚེ་བརྟན་ཆོས་སྒྲོན་ལ་རྩེད་མོ་རྩེ་ས་མ་རེད་ད། ཧ་གོ་སོང་ཨ། ང་ཙམ་མ་རེད། ད་ལྟ་བསོད་ནམས་ཨ་ནུ་ཐང་ཡིན་ནའི་རེད། བསྟན་འཛིན་ལུང་རྟོགས་ཡིན་ནའི་རེད། བསྟན་འཛིན་ཡེ་ཤེས་ཡིན་ནའི་རེད། ངག་དབང་མཁྱེན་རབ་ཡིན་ནའི་རེད། ང་ཚོ་མང་པོ་ཅིག་ཡོད། ཁྱེད་རང་གིས་མི་བཞི་ལྔ་ལབ་ཀྱི་འདུག་ཨ། ཁྱེད་རང་ནོར་བ་རེད། ཧ་གོ་སོང་ངས། ང་ཚོ་མང་པོ་ཡོད། ཁྱེད་ཚོ་ང་ཚོ་རེ་རེ་བྱས་ནས་རྩིས་སྤྲད་བཞག་དང་། ཁྱེད་ཚོ་ཧ་གོ་ཡོང་། ཨ། སྔོན་མ་གཏམ་ཚིག་རྩིས་སྤྲད་ནས་ག་རེ་བྱས་ཁྱེད་ཚོ་དར་ནག་རུ་ཁག་གིས་རྩིས་སྤྲད་ནས་ཨ། ཁྱེད་ཚོ་ཤོར་སོང་ཨ། སྔོན་མ་བསྟན་འཛིན་ཡེ་ཤེས་རྩིས་སྤྲད་ནས་ག་རེ་བྱས། ཨ། དར་ནག་རུ་ཁག་གིས། འབུམ་མང་པོ་ཤོར་སོང་ཨ། མི་རེ་རེ་སྐྱག་རྫུན་བཤད་མཁན་རེ་རེ་ས་ཡི་རྒྱག་མཁན་རེ་རེ་ནས་ཁེ་ན་ཌ་གི་ཌོ་ལར་ཁྲི་གཅིག་གཅིག་ཤོར་སོང་ཨ། ཁྱེད་ཚོ་འདི་དྲན་པ་བརྗེད་འདུག་ཨེ། ང་འདྲ་བོ་ཅིག་ཁྲིམས་ལ་བཀལ་ན་ངས་ཁྱེད་རང་དེད་ཀྱི་རེད་ད། གཉིད་ལམ་ནང་ནས་དེད་ཀྱི་རེད། ཨ། མ་སྐྱེས་ལབ་མེད་ད། གལ་སྲིད་ཁྱེད་རང་གིས་སྐྱེས་པ་ཡིན་ན། སྐད་ཆ་འདི་ད་ལྟ་འདི་ལས་བེད་ཆེ་ཤ་ནས། འཛམ་བུ་གླིང་རྒྱལ་ཡོངས་ཀྱི་གནས་ཚུལ་ནང་ལ་སྐྱེལ་ཐུབ་ཡས་ཀྱི་སྐད་ཆ་ཅིག་ཆགས་ཀྱི་རེད། ངེད་ཀྱི་བསམ་བློ་བཏང་དུས་སྐད་ཆ་ཡག་ག་ཅིག་རེད། ང་རང་ཐོག་ལ་ཡག་ག་ཅིག་རེད། ཁ་ཅན་འདི་ལ་དཔག་པའི་གི་ངེད་ཀྱི་བོད་པའི་འཐབ་རྩོད་ཐོག་ལ་སྐད་ཆ་མང་པོ་ཅིག་བཤད་ཡོད་རེད་བ། ཨ་ནི་བོད་པའི་ནང་ལོགས་ལ་རྒྱ་མི་རྒྱུག་ཁྱི་རྒྱུག་ཁྱི་ས་གནས་ག་བ་ག་བ་ལ་བསྡད་ནས་ལས་ཀ་བྱེད་ཀྱི་འདུག་དེ་ཚོ་མང་པོའི་གི་གདོང་པ་བསྟན་ཡོད། ཁྱེད་ཚོས་ཀྱི་ང་ལ། ཚེ་བརྟན་ཆོས་སྒྲོན་ཁྲིམས་ལ་སྐྱེལ་གྱི་ཡིན་ལབ་ན་རེད་བ། ཁྱེད་རང་ཚོ་ས་ཡི་རྒྱབ་ནས་རྒྱབ་ག་རེ་བྱེད་ནས་བྱེད། ཁྱེད་ཚོ་རེ་རེ་ངེད་ཀྱི་ཁྲིམས་ཁང་ནང་སྐྱེལ་བཏང་གི་རེད་ད་མཉམ་དུ། ཨ། འདི་བྱ་ནི་ཨ་ནི་ཟུར་ལ་ཇཇ་དང་ང་གཅིག་པོའི་གི་ལས་ཀ་བྱས་མ་རེད་ད། ལོ་ཡར་དང་ང་གཅིག་པོའི་གི་བར་གྱི་ལས་ཀ་མ་རེད་ད། འདིའི་ལས་ཀ་འདི་ཁྱེད་ཚོ་རྒྱ་མི་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་རེ་རེ་ཁྱེད་ཚོ་ངེད་ཀྱི་སྐད་བཏང་གི་རེད་ད་ལ་ཡིན། ཨ་ནི་དེ་ནས་ལྟ་ཆོག་ཨ། སུ་ཤུགས་ཆེ་དོ། ངེད་ཀྱི་ཤུགས་ཆེ་དེ་མི་གི་གྲངས་ཀ་གི་ལབ་མེད་ད། སྐྱག་རྫུན་བཤད་ན་ཤུགས་ཆེ་དོ། བདེན་པ་བཤད་ན་ཤུགས་ཆེ་དོ། རེད་བ། ད་ལྟ་ང་ཚོའི་གི་འཐབ་རྩོད་འདི་བདེན་པའི་འཐབ་རྩོད་ཆགས་ཡོད་རེད། བདེན་པའི་འཐབ་རྩོད་ནང་ལོགས་ནས་བོད་པ་ཚང་མ་ལ་དགོས་ཡ་དེ་རང་བཙན་རེད། རེད་བ། བདེན་པའི་འཐབ་རྩོད་རང་བཙན་རེད། བདེན་པའི་འཐབ་རྩོད་འདི་དྲང་པོ་ལ་རྒྱབ་སྐྱོར་བྱེད་ཡ་རེད། བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་སུ་དོ། དེ་ལ་རྒྱབ་སྐྱོར་བྱེད་ཡ་རེད། སུ་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཧ་གོ་གི་འདུག་ཨ། རང་བཙན་འཐབ་རྩོད་པ་མི་སྐྱ་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཙོས་པའི་གི་གཞན་པ་མང་པོ་ཅིག་ཡོད། འདི་ཙམ་མ་ཡིན་པ། ཆོས་བརྒྱུད་སྤྱི་འཐུས་ཡོངས་སུ་གྱུར་པ། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་རེད་ར། བྱས་ཙང་ཁོང་ཚོ་ལ་རྒྱབ་སྐྱོར་བྱས་ཏེ་ངེད་ཀྱི་མི་ཚེ་གི་ལས་ཀ་ཅིག་ཆགས་བསྡད་ཡོད། ངའི་ལྟོ་གོས་ང་རང་ལོགས་ཀ་ཡོད་རེད་ད། ཧའུ་ས། ང་བདུན་ཕྲག་གཅིག་ལ་ཆུ་ཚོད་40ལས་ཀ་བྱེད་ཀྱི་ཡོད། ཆུ་ཚོད་40ཕུལ་ཊའིམ་ལས་ཀ་བྱེད་ཡོད་ང་། ཉུང་ང་ཡི་བྱེད་ཀྱི་མེད། མང་ང་ཡི་བྱེད་ཀྱི་མེད། ང་རང་ཏག་ཏག་བཏང་བ་ཅིག་ཆུ་ཚོད་40ལས་ཀ་བྱེད་ཀྱི་ཡོད། དེ་གི་ལྷག་མ་གི་ཆུ་ཚོད་དེ་ང་རང་གི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དུ་ལས་ཀ་བྱེད་ཀྱི་རེད་ར། ལས་ཀ་ཁ་ཤས་མཐོང་པ་ཡོད་རེད། ཁ་ཤས་ཁྱེད་ཚོ་མང་པོ་ཅིག་གིས་བོད་གཞུང་གི་མ་སྙོབ་ཡ་གི་ལས་ཀ་མང་པོ་ངེད་ཀྱི་གཞིས་ཆགས་ཁག་ལ་བྱེད་དགོས་ཧ་གོ་ས། དེ་ང་ཙམ་མ་རེད། ད་ལྟ་ང་ཚོ་བདེན་པ་རྒྱབ་ལ་མི་མང་པོ་ཅིག་གིས་བྱེད་བསྡད་ཡ་རེད། ཨ་ནི་ཁྱེད་ཚོ་ག་རེ་བྱེད་ཀྱི། རྒྱབ་སྐྱོར་ཚང་མ་ལོ་མ་མེད་པ་ཆགས་ན་ཁྱེད་ཚོ་ག་རེ་བྱེད་ཀྱི། འདི་དང་འདི་དང་འདིའི་རྐྱེན་གྱིས་ཁྱེད་ཚོ་ལ་ད་ལྟ་ནས་རྒྱབ་སྐྱོར་དེ་འདྲས་རག་གི་མ་རེད་ལབ་ན། གཞིས་ཆགས་ནང་ལོགས་མི་སྐྱོ་བོ་མང་པོ་ཅིག་ལ་ཁྱེད་ཚོ་ག་རེ་བྱེད་ཀྱི། ཁྱེད་ཚོ་གིས་ལྟོ་སྤྲད་ཀྱི་ཡིན་པས། ཤི་ཤི་བར་དུ་ལྟོ་སྤྲད་ཡིན་པས། འོ་འདི་བསམ་བློ་བཏང་ཤོག་ཨ་ལབ་ཡིན། ཚེ་བརྟན་ནག་རིལ་དེ་ཧ་གོ་སོང་ཨ། འདི་ཁྱེད་རང་ལ་ཝོར་ནིང་གཅིག་གིས། རྨོར་ཏོ་བསྟན་དགྲ་བསྟན་ཡ་དེ་ལ་ཝོར་ནིང་གཅིག་སྤྲད་ཚར་ཡིན་ར། དེ་ནས་སྐད་ཆ་ག་རེ་སླེབས་སོང་། དགོངས་དག་ང་ཀོ་མེན་དེ་ཚོ་ད་ལྟ་ཅེས་ལྟ་ཡ་རག་མ་སོང་། ཁ་ཅིག་ང་སྐད་ཆ་བཤད་དགོས་ཡ་དེ་ཚོ་ཤར་ཤར་མ་བཤད་ན་ཡང་། དེང་སང་ཐད་གཏོང་ལ་མང་པོ་འགྲོ་ཡ་རག་མི་འདུག་ཨ། བྱས་ཙང་དྲན་པ་བརྗེད་ཀྱི་ཉེན་ཁ་འདུག་ར། དེ་ནས་ག་རེ་ལབ་སོང་ད། སྐད་ཆ་གཅིག་གཅིག་སྤོ་བྱེད་ཀྱི་སྐད་ཆ་གཅིག་ལབ་ནས་བསྡད་འདུག་ཨ། ཨོ། རྩ་ཆེན་པོ་ཞེ་པོ་ཅིག་བཤད་སོང་སྤོར་ཏོ་ས་ལ། ག་རེ་ལབ་སོང་ཟེར་ན་ར། ད་ནང་གུང་ཁྲན་ཞ་ར་མི་མང་གིས་འབོད་སྐུལ་ཞུས་པ་ནང་བཞིན་དོན་དག་དེ་མ་འགྲུབ་ན་ལབ་སོང་ར། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ། སྤྱི་ཚོགས་སྤྱི་འཐུས་གྲོས་ཚོགས་ནས་མར་ཐོན་ན་ཟེར་བ། ཡར་འཛུལ་ཡ་རག་མ་རེད་ད་ལབ་སོང་། ད་དེ་འདྲའི་སྐད་ཆ་ཚབས་ཆེན་པོ་བཤད་དགོས། ད་ཁྱེད་རང་སུ་ཡིན་ཨ། ཁྱེད་རང་རྒྱ་མི་གུང་ཁྲན་གྱིས་བཏང་སོང་བས། སུས་ཀྱིས་བཏང་སོང་ད། དེ་འདྲའི་གི་རྫིག་རྫིག་སྐྱོད་ཐུབ་ཡ་གི་སྤོབས་པ་དེ་ག་འདྲས་སླེབས་སོང་ཨ། བསམ་བློ་གཏོང་དགོས་ཡ་སྐད་ཆ་རེད་ད། སྤོར་ཏོ་ཁྱེད་རང་ཤི་རོགས་འདུག་ད་ད་ལྟ། རེད་བ། ད་ལྟ་སོ་སོ་སྤྱོད་པ་སྡུག་དྲགས་ནས་ཧར་ཊི་ཨེ་ཊེག་བྱས་ནས་གཉེན་ལ་མ་བཤད་ཀྱི་ཆེད་དུ་ཁྱེད་ཁ་འདི་བདག་པོ་རྒྱབ་སི་ལ་ཡིན། བེད་སྤྱོད་མེད་ན་ཡིན་པ་ཆ་བཞག་ཤོག་རྒན་གོག་ཆགས་ཚར་ད། མ་ཎི་བསགས་ནས་བསྡད་ན་འགྲིག་གོ། ར། ཡིན་ནའི་གནོད་པ་མ་སྐྱེལ་ཨ་ང་ཚོའི་འཐབ་རྩོད་ལ། ཁྱེད་ཚོ་བཀའ་ཟུར་སྤྱི་ཟུར་ག་རེ་མོ་ག་རེ་ཡིན་ནའི་རེད་ར། ཁྱེད་ཚོ། You have expired. ཨབ་ཌེ་ཊི་བྱེད་ཡ་ལ་ཁྱེད་ཚོ་ད་ལྟའི་མི་ལུས་རིན་པོ་ཆེ་ལ་ཡོང་གི་མ་རེད། ལོ་ཆུང་ལ་བཟོ་ཡ་ཡོད་མ་རེད། ཀླད་པ་དང་ཚང་མ་ལོ་འགྱུར་བ་འགྲོ་ཚར་ཡ་རེད་ད། མེ་མོ་རི་ནས་བྱས་ནས་ཚང་མ་ལོ། ཁྱེད་ཚོ་ད་འདོད་སྤྱི་ཚོགས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ལབ་དགོས་རེད། རྐུབ་བཀྱག་དེ་རྗེས་མ་ཅིག་ཡང་རྗེས་མ་མ་ཤི་གོང་ནས་རག་གི་རེད་བསམ་ན་ཁྱེད་ཚོ་ནོར་བ་རེད་ད། ཁྱེད་ཚོ་འདྲ་བོ་རྒན་གོག་ཁ་ཤས་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་ནས་སྤྱི་འཐུས་ཀྱི་རྐུབ་བཀྱག་ཅིག་གོ་གནས་འདྲ་བོ་ཅིག་རག་པ་ཡིན་ན་ཁྱེད་ཚོ་ཨ་ནི་ཧར་ཊི་ཨེ་ཊེག་གིས་སོ་སོ་ཤི་འགྲོ་ཡ་ཉེན་ཁ་རེད། ད་རྒན་གོག་ཅིག་ད་ལྟ་ག་འདྲ་བྱས་སོང་རེད་སོང་ཨ། ད་རྒན་གོག་མང་པོ་ཅིག་ད་ལྟ་གུར་དེ་ནང་ལ་བཞག་སོང་ཨ། ད་ལྟ་སྐད་འབོད་བྱེད་ཆེད་དུ་བཞག་ཡ་རེད་དོ་ཨ། ད་ཁྱེད་ཚོ་ཕྱི་ལོགས་ལ་ཨམ་བུ་ལན་སི་མང་བཞག་མ་གཏོགས། དཀོན་མཆོག་ལ་ཡིན་ད། གལ་སྲིད་རྒན་གོག་དེ་ཚོ་ནས་གཅིག་ལ་སྡུག་ཅག་གཅིག་བྱུང་པ་ཡིན་ན་རྒན་གོག་ཧ་མ་གོ་མཁན་མགོ་མ་ཚོས་མཁན་ཅིག་གིས་ད་ག་ཁྱེད་ཚོའི་གི་མགོ་ཏོ་གཡོག་ནས་ཁྲིད་ནས་སླེབས་ནས་ཁོང་ཚོ་ལ་གཅིག་བྱུང་པ་ཡིན་ན། འགན་རྐང་ཚ་ཁྱེད་རང་ཚོ་གི་མགོ་སྒང་ལ་གཡུག་གི་ཡིན་ད་ངེད་ཀྱིས། འགན་ཁྱེད་རང་ཚོ་མགོ་སྒང་ལ་གཡུག་གི་ལབ་དུས་ཙམ་པ་ལ་ངེད་ཀྱིས། དེའི་ནང་ལོགས་ལ་ཡོང་མཁན་གྱི། ག་རེ་ཟ། གོ་སྒྲིག་བྱེད་མཁན་གྱི་མི་ཚང་མ་བྱེད་རོགས། དེའི་སྒང་ལ་སྡིངས་ཆ་སྒང་ལ་གྲ་རྒྱས་པོ་བསྡད་མཁན་གྱི་མི་ཚང་མ། ཁྱེད་ཚོ་ཚང་མ་ལ་ངས་འགན་དེ་གཡུག་གི་ཡིན་ད། ང་ལས་ཀ་དེ་འདྲའི་འགོ་བཙུགས་མ་བཅུག་རོགས་བྱེད་རོགས། ང་སྤྱིར་བཏང་ནས་ལས་ཀ་ཅིག་འགོ་བཙུགས་ན་ང་མཚམས་བཞག་དགོས་ཡ་དེ་གལ་ཆེན་པོ་ཡིན། བྱས་ཙང་དེ་འདྲའི་མ་ཡོང་ཆེད་དུ་ཁྱེད་ཚོ་དངོས་གནས་ཁོ་ར་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ད། འོ་འདི་ཞུ་ཡ་ཡིན་ད། འོ་འདི་གཅིག་བྱས། དེ་ནས་པེ་རིས་ཀྱི་སའི་ཀོ་ཆུ་སྐྱེས་སྨྱོ་མ་ལབ་ཅིག་འདུག་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་པ་སྐྱེལ་མཁན་གྱི་བ་མོ་འདྲེ་མོ་ཅིག་འདུག་ཤར་པ་མི་མང་གི་ཞབས་འདྲེན། བོད་པའི་མི་མང་གི་ཞབས་འདྲེན། ར། ཡ་ལས་མེད། མ་ལས་མེད། ལྟ་སོ་ཁྱོན་ནས་མེད་སྐྱོ། མི་ཚེ་ནང་ལོགས་ལ་ཡག་པོ་བྱས་བཞག་པ་སྟོན་ཡ་ཁྱོན་ནས་མེད་སྐྱོ། སྡུག་ཅག་བྱས་བཞག་རྒྱུ་དེ་གཡུག་བཞག་ཤོག་ཡག་པོ་བྱས་བཞག་རྒྱུ་ཁྱོན་ནས་སྟོན་ཡ་མེད་སྐྱོ། ར། ཁྱེད་ལྟ་བུ་གིས་ང་རང་ཚོའི་གི་རྒྱལ་བ་ཀརྨ་པ་ལ་ག་འདྲའི་ཚིག་སྡུག་ཅག་བཤད་ཡིན་ཨ། ང་རང་ཚོའི་གི་ཏའི་སི་ཏུ་རིན་པོ་ཆེ་ལ་ག་ཚོད་སྡུག་ཅག་བཤད་ཡིན། ང་ད་ལྟ་ངེད་ཀྱི་ནང་པའི་གི་བླ་མ་དང་ཨ་ནི་མཚན་དང་དེ་ཚོ་འབོད་དུས་ཙམ་པ་ལ་ང་ཆོས་བརྒྱུད་གཅིག་ལ་དག་ནས་མར་བལྟ། ང་ནང་པ་ཡིན་རེད་བ། ང་ཆོས་བརྒྱུད་གཅིག་ལ་དག་མེད་ར། ད་ལྟའི་གི་མི་ཚེ་དེ་ལ་ང་ཆོས་བརྒྱུད་གཅིག་ལ་དག་ཆོག་མ་རེད། ཆོས་བརྒྱུད་གཅིག་ལ་དག་ཆོག་མ་རེད། ང་ཧ་གོ་སོང་ཨ། བྱས་ཙང་ངས་སྐད་ཆ་ག་རེ་བཤད་པ་ཡིན་ནའི། བོད་པ་ཅིག་ཡིན་པ་ཐོག་ནས་བཤད་ཀྱི་ཡོད། ཨ་ནི་ནང་པའི་ཆོས་ཀྱི་རྗེས་འཇུག་པ་ཅིག་ཡིན་པ་ཐོག་ནས་བཤད་ཀྱི་ཡོད་རེད་བ། རྒྱལ་བ་ཀརྨ་པ་ལ་ག་འདྲས་སྡུག་ཅག་རག་སོང་། ཆོས་ཀྱི་སྨྱོན་མ་དེ་མི་མང་ཚོ་གིས་ཧ་གོ་དགོས་ཡ་རེད་ད། སྐད་འབོད་བྱེད་དགོས་ཡ་རེད་ད། དངོས་གནས་བྱས་པ་ཡིན་ན། ད་ལྟ་བཀའ་བརྒྱུད་ཀྱི་ཚོགས་པ་ཚང་མས་ཀྱི་སྐྱེ་དམན་དེ་བཙོན་ཁང་ནང་སྐྱེལ་དགོས་ཡ་ཞིག་འདུག་རྒྱལ་ཁབ་གཞན་པ་ལ་བསྐྱོད་ནས་བླ་མ་གཅིག་ལ་དེ་འདྲས་ཀྱི་ཚིག་སྡུག་ཅག་ལབ་ནས་སྐྱག་རྫུན་མང་པོ་བཤད་ནས་མིང་སྡུག་ཅག་བཟོ་ཡ་གི་འབད་བརྩོན་བྱས་ན། ཆོས་ཀྱི་སྨྱོན་མ་ཁྱེད་འདྲ་བོ་ཅིག་ཡིན་ན་ད་ཚར་རེད་ད། སྐར་ཆ་གཅིག་ནང་ལ་ཁྱེད་རང་མར་འགྲོ་ཚར་ད། ཁྱེད་རང་གི་བདེ་བ་ཅན་གྱི་ཞིང་ཁམས་དེར་འགྲོ་ཚར། ཁྱེད་རང་བདེ་བ་ཅན་གྱི་ཞིང་ཁམས་དེ་ག་རེ་དམྱལ་བ་རེད་བ། མི་ཚེ་ནང་ལོགས་ད་ལྟ་མི་ལུས་རིན་པོ་ཆེ་ཐོབ་རྒྱུ་དེ་ལས་སྨྱོ་བཤད་འཁྲབ་སྟངས་དང་བསྡད་སྟངས་དེ་ལ་ལྟ་ན་དམྱལ་བར་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ར། ད་དེ་ནས་ཏཱའི་སི་ཏུ་རིན་པོ་ཆེ་ལ་ག་འདྲས་ལབ་སོང་། ད་ཏཱའི་སི་ཏུ་རིན་པོ་ཆེ་གི་ཐོག་ནས་ཚོགས་པ་དེ་འདྲ་ཡོད་རེད་བ། ཚོགས་པ་དེ་ཚོ་ཤུགས་ཆེན་པོ་ཡོད་རེད་ད། ཁོང་ཚོ་སྙིང་རྗེ་བཏང་ནས་ད་ལྟ་བར་དུ་བཞག་རེད་མ་གཏོགས། ཁོང་ཚོས་ཀྱི་གཅིག་ལངས་ན་ཆོས་ཀྱི་སྨྱོན་མ་ཁྱེད་རང་ད་ཚར་རེད་ད། ཇོ་རིན་པོ་ལ་ཡིན། ཁྱེད་རང་གིས་ནེ་པཱལ་ལ་བྲོས་བ་བྲོས་ཁ་འདྲ་བ་བྱས་པ་ཡིན་ནའི་ནེ་པཱལ་ལ་ནང་པའི་གི་ག་རེ་ཟ། ཚོགས་པ་དཔེ་མང་པོ་ཡོད། ཁྱེད་རང་བྲོས་ས་རང་མ་རེད། ཨ་ནི་མི་ཚེ་གང་ཚ་སྒམ་ཆུང་འདི་ནང་ལ་རང་འཇགས་འཛུལ་ནས་བསྡད་དགོས་ཐུག་ཡོང་། ཡང་མིན་ན་སྨྱོ་ཁང་ཅིག་ནང་འཛུལ་ནས་བསྡད་དགོས་ཐུག་ཡོང་། ཁྱེད་རང་ཁ་འདི་སྡོད་ཆོག་མ་སོང་ད། འདིའི་སྒང་ལ་ཁྱེད་རང་གིས་ཆོས་བརྒྱུད་བར་ལ་དཀྲུག་ཤིང་རྒྱག་གི་འབད་བརྩོན་ཅིག་བྱས་ཟེར་བ། ས་སྐྱ་གི་མ་གཏོགས་གཞན་པ་ཚང་མ་ལོ་ཡག་པོ་མ་རེད་བཤད་ཟེར་བ། ས་སྐྱ་གཅིག་པོ་ཅིག་ཡག་པོ་རེད་ལབ། ས་སྐྱ་ཡག་པོ་རེད་ལབ་ཡ་དེ་ཁྱེད་རང་གིས་གང་ལྟར་ང་བསམ་བློ་བཏང་དུས་རྒྱུ་མཚན་ག་རེ་འདུག་ཟེར་ན་ར། སྦེལ་ཀོབ་ལ་དབུ་མའི་ལམ་ཁ་ལ་འཁྱེར་ནས་དོ་ནག་གུང་ཁྲན་ཞྭ་ར་མི་མང་དེ་ཚོས་ཀྱིས་ཨ་ནི་ས་སྐྱ་དགོན་པ་གི་ས་ཆ་གཡར་ནས། མིང་དེ་ག་རེ་ལབ་རེད། ལྷ་ཁང་སྒོར་གཞས་འཁྲབ་པ་ཡིན། ཡིན་ནའི་བྱེད་ཡ་དེ་ག་རེ་བྱེད་རེད་ནང་ལོགས་ལ། ཁོ་རང་ཚོས་ཀྱི་ལས་འགུལ་དེ་སྤེལ་ནས་སྐད་ཆ་ཆོ་མེད་དེ་འདྲ་བཤད་ནས་རྒྱ་ལ་དགའ་ཡ་གི་ལས་ཀ་དེ་བྱེད་ནས་དེར། འདི་ག་ལ་ད་ལྟ་ཇོ་བྷའི་ཌེན་གྱིས་བོད་དེ་རྒྱ་གི་ཆ་ཤས་རེད་ལབ་ཡ་དེ་ལ་རྩ་བ་ཉིད་ནས་འགྱུར་བ་མེད་ལབ་ཡ་བརྗོད་ར། དེ་ལ་རྒྱབ་སྐྱོར་རྣམ་པ་གི་ཐོག་ནས་ཁྱེད་ཚོ་པར་ཊི་བཏང་ཡ་དང་འདྲེ་སྲིད་འདྲ་བོ་འདྲ་ཟ་ནས། ཨ་ནི་དེ་ལས་ཁྱེད་ཚོས་ཀྱི་སྤོ་མོ་དེ་འདྲ་ཁྲིད་སླེབས་འདུག་ཨ། འོ་འདི་རེད། ཁྱེད་རང་ཚོས་ཀྱི་ས་སྐྱ་དགོན་པ་ལ་གོ་བརྡ་ཡོད། ལབ་དུས་ཙམ་པ་ལ་ལྷ་ཁང་སྒོར་གཞས་ཆེད་དུ་ཡིན་ལབ། ནང་ལོགས་ལ་བྱེད་ཡས་དེ་ག་རེ་བྱེད་དགོས་རེད། སྤེན་པ་ཚེ་རིང་གི་ལས་འགུལ་འདི་སྤེལ་ནས་བསྡད་ཡོད་རེད་ཁྱེད་ཚོ། འདི་འགྲིག་མ་རེད་བ། ད་འདི་ཡིན་དུས་ཙམ་པ་ལ་ཆོས་བརྒྱུད་སྨྱོན་མ་འདི་རྒྱབ་ནས་འདི་རྒྱབ་དགའ་ནས་བསྡད་ནི་ས་སྐྱ་གཅིག་པོ་ཅིག་ཡག་པོ་འདུག་ཆོས་བརྒྱུད་གཞན་པ་དེ་ཚོ་སྡུག་ཅག་འདུག་ལབ་ནི་ཡིན་རྒྱུ། ས་སྐྱ་ཆོས་བརྒྱུད་དང་ཆོས་བརྒྱུད་གཞན་པ་བར་ལ་དཀྲུག་ཤིང་རྒྱག་ཡ་གི་འབད་བརྩོན་བྱེད། འདི་ངེད་ལ། མོན་གྷོ་གི་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་དེ་ཚོ་གི་ག་རེ་བྱས། ཡ། དགེ་ལུགས་པ་རྣམ་པ་དང་། ཨ་ནི། དགའ་ལྡན་ཁྲི་རིན་པོ་ཆེའི་བར་ལ་དཀྲུག་ཤིང་རྒྱག་ཡ་གི་འབད་བརྩོན་བྱས་སོ། རྙོག་དྲ་བཟོ་ཡ་གི་འབད་བརྩོན་ཅིག་བྱས་སོ། དར་ནག་གུང་ཁྲན་ཞྭ་ར་མི་མང་གི་ལས་ཀ་རང་རེད་དེ་ར། བྱས་ཙང་ད་ལྟ་སྒང་ལ་སྐད་ཆ་འདྲ་མི་འདྲ་བཤད་དེ་ངས་དེ་འདྲ་འདུག་ཨ། འོ་འདི་ཚོ་རྩ་བ་ཉིད་འགྲིག་མ་རེད་ད། ང་ངོས་ལེན་རྩ་བ་ཉིད་ནས་མེད་ར། དཀོན་མཆོག་གསུམ་ལ་ཡིན། དེ་ནས་རིན་ཆེན་མཁའ་འགྲོ་གིས་སྐད་ཆ་ག་རེ་བཤད་སོང་། ཁི་ལིབ་དེ་དྲན་པ་བརྗེད་ཤག་ཁོ་ཚོ་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཅིག་སྟོན་སོང་ར། ཨ་ནི། ཁོ་ཚོ་ལ་བསམ་ཤེས་ཡོད་ལབ་སོང་། ངའི་གི་རྒྱབ་སྐྱོར་དེ་ཟུར་ལ་བཞག་བཞག་ཞིག་ད་རྒྱབ་སྐྱོར་དེ་ཡོད་རྒྱུ་སྔོན་མ་ལོ་ནས་བསྟན་ཚར། སྔོན་མ་ལོ་སྐར་མ་15་ཅིག་ཧོལ་ནང་ལ་སྐད་ཆ་གྲགས་ཀྱི་འུ་ཤེས་འདི་བཅས་ལ་བེད་ཡེད་དེར། མ་ལ་མེ་ནི་མ། སྤོ་མོ་དེ་འདྲའི་མ་རི་འདི་དག་ཤོག་ཆ་ཐུང་ཟས་བྱེད་དུས་རིན་ཆེན་མཁའ་འགྲོ། སྐར་ཆ་གཅིག་མཐོང་ཡ་ཡོད་མ་རེད། འདི་ད་ག་རང་གི། ཁྱེད་རང་གི་རྒྱབ་སྐྱོར་དངོས་གནས་དེ་ག་འདྲས་ཡོད་རྒྱུ་དེ་ངེད་ཀྱིས་ཧ་གོ་ཚར་སོང་ཞུ་ཡ་ར། བྱས་ཙང་བསམ་ཤེས་བྱེད་དགོས་ཡ་དེ་འདྲས་ཡོད་མ་རེད་ར། ཁྱེད་རང་ལ་སོ་སོའི་གི་སྒེར་གྱི་སྐད་ཆ་དེ་ཚོ་མ་ཐོན་ན་ཡག་པོ་ཡོད་རེད། དྲང་པོ་བཤད་པ་ཡིན་ན། ད་ལྟ་གནས་ཚུལ་ཁ་ཤས་ཅིག་འདུག་བྱས་ནས་དུས་ལ་དཔག་པའི་གི་འཇམ་འགྲོ་དགོས། ཡིན་ནའི་ཙག་སྒྲ་འདྲ་བོ་དེ་འབར་དུས་སྐད་ཆ་མང་པོ་ཅིག་མ་ཐོན་ཡ་ཡིན་ཐོན་ན་སྤྱི་ཚོགས་ནང་རྙོག་དྲ་ཚ་བོ་ཆགས་ཀྱི་རེད་ད། འོ་འདི་ཅིག་ཞུ་འདོད་བྱུང་སོང་ར། སྤྱིར་བཏང་ནས་ད་ལྟ་ཁྱེད་རང་ང་རིན་པོ་ཆེ་གི་སྐྱེ་དམན་རེད་དོ་ཨ། ང་རིན་པོ་ཆེ་སུ་རེད། གོང་ས་མཆོག་གི་སྤུན་ཀྱག་བྱས་ནས་མི་ལུས་དེ་ལ་གོང་ས་མཆོག་གི་སྤུན་ཀྱག་གི་སྐྱེ་བ་ཅིག་ལེན་བསྡད་ཡོད་རེད་བ། བྱས་ཙང་གོང་ས་མཆོག་གི་སྤུན་ཀྱག་ཅིག་གི་སྐྱེ་དམན་ཡིན་དུས་ཁྱེད་རང་སོ་སོའི་བསྡད་ས་ལ་ཡག་པོ་བྱས་ནས་བསྡད་ན་ཡག་པོ་ཡོད་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་ར། ད་ལྟ་ག་རེ་མིང་ལ་ཞབས་ཕྱི་ག་རེ་ཡབ་གཞིས་ཚང་རེད་ཅིག་ལབ་ཀྱི་འདུག་ང་གོ་ཚོད་མ་སོང་། ཡབ་གཞིས་ཚང་ལབ་ན་ག་རེ་ལབ་དགོས། འོ་འདི་ལ་སུ་སུ་སུ་བེད་ཕྱིན་ནི། བཏང་སྙོམས་ལ་བསྡད་ན་ཡག་པོ་རེད། བཏང་སྙོམས་ལ་ར། ག་རེ་བྱེད་ལབ་ན། དངོས་གནས་བྱས་ན་ད། བདེན་པའི་གི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དགོས་གོ། ཁ་ཅིག་ཁྱེད་རང་བོད་པ་རེད། བོད་པ་རེད་ལབ་གོ་ར། ར། ཡིན་ནའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་འདོད་མེད་པ་བྱས། རྒྱབ་ལ་བསྡད་ཡག་ལ་དགའ་སྐྱོ། ཆོས་ལ་མ་དགའ་མཁན་དེ་འདྲ་ཡིན་པ་ཡིན་ན། ང་རིན་པོ་ཆེ་གི་སྐྱེ་དམན་ཡིན་པ་ཙམ་གྱིས་སྐྱེ་དམན་ལ་བསྡད་དགོས་གོ། ཇུས་གཏོགས་བྱས་ཡོད་མ་རེད། ར། ད་ད་ལྟ། ད་ནག་གི་ཨ་ལུ་པོག་རེ་ལབ་ཀྱི་འདུག་ཨ། ངེད་ཀྱི་CCP་ཡུ་ནི་ཕོམ་གྱོན་ནས་ཡོང་མཁན་ཅིག་ཨ། སྔོན་མ་ཚོགས་གཞོན་རེད། ཨ་ནི་འདྲེ་མོ་དེ་གིས་ད་ནག་གུང་ཁྲན་ཞ་ར་མི་མང་གི་ལས་འགུལ་མཉམ་དུ་མཉམ་ཞུགས་བྱས་ནས་པེ་ཤག་བསགས་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ཡོད་རེད། ལས་འགུལ་སྤེལ་མཁན་སྟེགས་དཔོན་ཅིག་མོ་རེད་ར། སྔོན་མ་ལོག་གི་བྱེད་སྐྱོ་དེ་མཐོང་ཡོད་རེད། ཁྱེད་རང་གིས་ཏན་ཏན་མཐོང་ཡོད་རེད། ཁྱེད་རང་ཚོ་ཁ་བཙུམ་བཙུམ་ནས་རྒྱབ་ལ་ག་རེ་ཟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་སྐྱོ་ཁྱེད་རང་ཚོ་ལ་གནོད་ཡས་ག་འདྲས་འདུག་ལ་ཚང་མ་ལྟ་བསྡད་དགོས་རེད་ར། ཡིན་ན་ཡང་ད་ལོ་འགོ་ནས་བསམ་ཤེས་ཡོད་ལབ་ནི་ལས་ཀ་བྱེད་སོང་ཨ། ཀྲི་པལ་ཐོན་སོང་ཨ། འདི་ཡིས་ཁྱེད་རང་བསམ་ཤེས་ཀྱི་སྐད་ཆ་རེད་མི་འདུག་ཞུ་ཡིན་ར། འདི་ཡིས་ཁྱེད་རང་ཁོང་ཚོའི་གི་ཕྱོགས་ལ་ལྷུང་བསྡད་རྒྱུ་ཅིག་རེད་ཤག་འདིའི་ནང་ལོགས་ལ་སྐད་ཆ་ཅིག་ག་རེ་བཤད་སོང་ཟེར་ན་ར། མི་ས་གནས་མ་འདྲ་མ་འདྲ་ནས་མི་མང་པོ་ལ་ཟེར་ར། ལོ་མང་པོ་རྒན་གོག་དེ་ཚོས་མང་པོ་ཅིག་ཐག་རིང་པོ་དེ་ནས་སླེབས་ཡོད་རེད། སོ་སོའི་གི་འགྲོ་སོང་བཏང་ནས་སླེབས་ཡོད་རེད་ལ་ཟེར་ར། སོ་སོའི་འགྲོ་སོང་བཏང་རྒྱུ་མ་རེད་འདུག་འདི་མཁྱེན་པ་དགོས་རེད། རིན་ཆེན་མཁའ་འགྲོ་འདྲ་བོ་བྱས་ན། ད་ནང་གུང་ཁྲན་ཞ་ར་མི་མང་གིས་སྔོན་མ་ནས་རེ་ལི་རེ་ལི་གི་འགྲོ་སོང་བཏང་གི་ཡིན། བསྡད་ས་ཟ་ས་བཏུང་ས་ཚང་མ་ཡོད་ལབ་ནི་ཁོ་རང་ཚོས་ཀྱི་སོ་སོའི་གི་གུ་རུབ་ནང་ལོགས་ལ་ཕར་ཚུར་འབོད་སྐུལ་བྱས་ནས་བསྡད་ཡོད་རེད་ད། ཕར་ཚུར་དཔེ་ལེགས་བཤད་ནས་ཡོང་རོགས་བྱེད་ད་ལབ་ནི། པེ་ཤག་འགྲོ་སོང་སོ་སོ་བཏང་དགོས་ཡོད་ན། ད་ལྟ་ད་ནང་གུང་ཁྲན་ཞ་ར་མི་མང་དེ་ཚོ་ནས་མི་རྐང་ཐོག་བཅས་ཡོང་མ་རེད། རྐང་གཅིག་ཡོང་མ་རེད། ད་ངེད་ཀྱི་ཚེ་བརྟན་ནག་རིས་ཡོང་མ་རེད། མོ་བསྟན་ཡོང་མ་རེད། ག་ཅི་ལབ་དགོས། ཁོང་ཚོའི་གི་ལས་འགུལ་འདི་ནག་པོའི་གི་ལས་འགུལ་ཡིན་དུས་སོ་སོ་སོ་གནམ་གྲུ་འགྲོ་སོང་བཏང་ཡ་ལ་ཕངས་གི་རེད། ད་ཕྱི་རྒྱལ་ལ་ཨིན་ཇི་སྤུ་གུ་ཆུང་ཆུང་དེ་འདྲའི་སློབ་གྲྭ་གྲོལ་དུས་སློབ་གྲྭ་ནས་སླེབས་ནས་ནང་ལ་སྐྱེལ་ཡ་དང་དེའི་གི་ལས་ཀ་རེད་དོ་ཨ། དེ་ལ་པེ་ཤག་ག་ཚོད་ཟ་ཡ་ཡོད། ད་འདི་གི་རྒྱ་གར་དེ་བ་ལ་གནམ་གྲུ་འགྲོ་སོང་དེ་ཚོ་བཏང་ཡ་དང་ཨ་ནི་ཕ་གིར་ལྷོད་ལྷོད་བྱས་ནས་ཧོ་ཊེལ་ནི་གྲ་རྒྱས་རྒྱ་རྩེ་ནང་བསྡད་ཀྱི་རེད་བ། དེ་ཚོ་འགྲོ་སོང་སུས་བཏང་གི་རེད། བྱས་ཙང་ཁྱེད་རང་དང་ད་ནང་གུང་ཁྲན་ཞ་ར་མི་མང་དང་འདི་རྒྱབ་ལ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་སུ་མང་པོ་སུ་ཡིན་ནས། ཁྱེད་ཚོ་ལ་ར་རྒྱབ་སྐྱོར་པེ་ཤག་གི་རྒྱབ་སྐྱོར་མེད་ན་ཁྱེད་ཚོ་མི་རྐང་ཐོག་བཅས་ཡོང་མ་རེད་ལབ་ཡོད། ད་ངེད་ཀྱི་མི་རྐང་ཐོག་བཅས་ཡོང་མ་རེད། ད་ད་ལྟ་ག་རེ་གི་གནོན་ཤུགས་ཡིན་ན་ཧ་མ་སོང་། ཁང་པ་འདྲ་བོ་འདྲ་བརྒྱབ་བསྡད་ཡ་ད་དེ་ཚོ། བོད་མི་སུ་ལ་པེ་ཤག་དེ་འདྲ་མང་པོ་ཡོད་རེད་ཨ། ད་ནང་གུང་ཁྲན་ཞ་ར་མི་མང་གི་མི་མང་འདི་གམ་ཞིག་མ་ཞིག་ཡོད་མ་རེད། ཁྱེད་ཚོ་ལ་རྒྱབ་སྐྱོར་ཆེན་པོ་དེ་འདྲ་རག་ཡ། འགྲོ་སོང་ཆེན་པོ་དེ་འདྲ་བཏང་ཡ་གི་དཔལ་འབྱོར་གྱི་ནུས་པ་དེ་ག་ནས་རག་དགོས་རེད། སྔོན་མ་ལོག་གི་རྩིས་ཁྲ་རྩིས་ལེན་བྱེད་ཡོད་མ་རེད་བ། རྩིས་ཁྲ་རྩིས་ལེན་མ་བྱེད། དེ་ནང་ལོགས་ལ་ཉག་ག་ཉོག་ག་མང་པོ་ཞིག་ཆགས། སྤྱི་ཚོགས་དྲ་རྒྱ་ནང་ལོགས་ག་རེ་ཟ། གཙང་ག་རེ་ཡིན་ན་ཅིག་ལབ་མཁན་ཅིག་འདུག་ཨ། འདིའི་གི་མཉམ་དུ་ཨིན་ཝོལབ་འདྲ་བོ་ཅིག་རེད་འདུག་ཨ། ཁྱེད་ཚོ། སྒོར་མོ་མང་པོ་ཞེ་པོ་ཅིག་གི་རྩིས་སྟེར་ཡ་མེད་དེ་འདྲས་བྱས་ནས་ཁྱེད་རང་ཚོ་ནང་ལོགས་ལ་ནང་འཁྲུག་ཤོར་ནས་གཅིག་ནས་དོན་འགྲོ་རྒྱུ་རེད་འདུག་ཨ། ཁྱེད་རང་གི་རྩིས་འདིར་ད་གཅིག་བྱས་ན་མོ་བསྟན་ཡ་ཁྱེད་རང་རྩིས་པ་ཡིན་ན་ཅིག་ལབ་ནས་རྩིས་རྒྱག་གོ། གང་ཞིག་རྩིས་རྒྱག་མཁན་སུ་དེ་དངོས་གནས་དེ་སུ་ཡིན་ན་གང་ཞིག་ཧ་མ་སོང་། ད་དེ་ཡང་བརྟན་པོ་ཞེ་དྲག་ཧ་མེད། ཡིན་ན་ཡང་མོ་བསྟན་ཡ་ནང་བཞིན་གྱི་རྩིས་པ་ཅིག་གིས་རྩིས་རྒྱག་ཡིན་ན། ཨ་ད་ཚར་ད་རྩིས་ནོར་གྱི་རེད། གཅིག་དང་གཅིག་དེ་11་ལབ་མཁན་དེ་རེད། གཉིས་དང་གཉིས་དེ་22་ལབ་མཁན་དེ་རེད། གཉིས་དང་གསུམ་དེ་23་ལབ་གི་རེད། དེ་འདྲས་ཀྱི་འཁྲུག་བསྡད་རྒྱུ་ཅིག་ར། གཅིག་རྒྱབ་ལ་ཀླད་ཀོར་ཡོད་ན། ཨ་ནི་གཅིག་རང་འཇགས་བསྡད་ཀྱི་རེད་ལབ་མཁན་དེ་རེད། རྩིས་པ་མགོ་མ་ཚོས་མཁན། བྱས་ཙང་ད་ལྟ་མོན་གྷོ་གཞིས་ཆགས་ལ་བག་ཆགས་ངན་པ་བཞག་ནས་འགྲོ་འདུག་ཨ། ཞབས་འདྲེན་ལུང་པ་གང་བཞག་ནས་འགྲོ་རྒྱུ་རེད་འདུག་ཨ། ད་ཕྱི་རྒྱལ་ལ་ཡོང་ཡས་ཀྱི་པེ་ཤག་དེ་ག་འདྲས་བསགས་རེད་ད། ག་འདྲས་བསགས་ལབ་ར། འོ་དེ་སྐད་ཆ་གཅིག་ཆགས་སྐོར་བྱས་ཙང་ཁྱེད་རང་ཚོ་མང་པོ་ཅིག་གིས། ཁྱེད་རང་ཚོ་ལབ་ན་ངེད་ཀྱི་ད་ལྟ་ཐད་གཏོང་གཟིགས་མཁན་གྱི་བདེན་པ་རྒྱབ་ལོག་གི་མི་རྣམ་པ་ལ་ཞུ་གི་མེད་ད། ངེད་ཀྱི་ཚིག་འདི་ཞུ་དུས། ཁྱེད་རང་ཚོ་ལ་ཞུ་གི་མེད། ཡིན་ན་ཡང་ད་ལྟ་ད་ནང་གུང་ཁྲན་ཞ་ར་མི་མང་གི་མི་མང་པོ་ཅིག་གིས། ཚེ་བརྟན་ཆོས་སྒྲོན་ལ་ཐུབ་ཚོད་འགྲོ་གི་རེད་བསམ་ན་རྩ་བ་ཉིད་ནས་འགྲོ་གི་མ་རེད་ད། དྲང་པོ་ལ་དགའ་མཁན་གྱི། དྲང་བདེན་ལ་དགའ་མཁན་གྱི། 100%་ནས་དགའ་མཁན་གྱི་མི་གཅིག་ཡོད་པ་ཡིན་ན། དེ་ལ་ཕངས་སེམས་ཡོད་མ་རེད། ཧ་གོ་སོང་ཨ། དུས་ཚོད་ཀྱི་ཐོག་ནས་ཕངས་སེམས་ཡོད་མ་རེད། དཔལ་འབྱོར་གྱི་ཐོག་ནས་ཕངས་སེམས་ཡོད་མ་རེད། མི་མང་གི་ཞབས་ཕྱི་ཐོག་ནས་ཕངས་སེམས་ཡོད་མ་རེད། རེད་བ། ཚེ་སྲོག་གི་ཐོག་ནས་ཕངས་སེམས་ཡོད་མ་རེད་ད། ག་འདི་ཅིག་ལྟ། ཧ་གོ་དེ། མི་མང་པོ་ཡོད། ང་ལ་ཕངས་སེམས་ཡོད་མ་རེད་ད། ང་ལ་གད་སྐུ་ཅིག་བརླག་ཡ་མེད་ལབ་ཡ་དེ་ཡིན་དུས་ཙམ་པ་ལ། ངེད་ཀྱིས་དེ་ལྟའི་བར་དུ་ངེད་ཀྱིས་བདེན་པའི་འཐབ་རྩོད་དེ་བྱེད་ཀྱི་རེད། དེའི་བྱེད་ཡ་ལ་ལམ་ཁ་ལ་བར་ཆད་བཏང་མཁན་དེ་ཚོ་ངེད་ཀྱིས་ཟུར་ལ་བཞག་གི་རེད། ཟུར་ལ་འགྲོ་འདོད་མི་འདུག་ན། ཨ་ནི་ལྟ་གི་རེད་ད། ཧ་གོ་སོང་། བྱས་ཙང་ང་འདྲ་བོ་ཅིག་ཁྲིམས་ལ་སྐྱེལ་གྱི་ལབ་ཡ་དེ་ཁྱེད་རང་གཉིད་ལམ་ནང་ལས་མ་བཏང་ཚེ་བརྟན་ནག་རིང་། དེ་ལས་ད་ཁྱེད་རང་ད་ལྟ་པེ་ཤག་བསགས་ཐུབ་ཡ་དེ་བསགས་ད། ད་ལྟ་གུང་ཁྲན་ཞྭ་ར་མི་མང་གིས་ད་ལྟ་ལས་འགུལ་ཐོག་ནས་རྨོ་བསྟན་ཡ་དེ་ད་ག་རང་ལ་རྒྱུག་ཨ་ནི་སོ་སོ་སོའི་ལུང་པ་ལ་རྒྱུག་ཨ་ནི་སོ་སོའི་ལས་ཀ་ག་རེ་རང་ཅིག་བྱེད་ཀྱི་ཡོད་ན་གང་ཤེས། ར། འདི་བྱས་ནས་བསྡད་ད། སོ་སོ་སོ་ལས་ཀ་ཆུ་ཚོད་ཆུ་ཚོད་ལ་སྒྲིག་འཛུགས་བ་ལ་རྒྱུག་རྡ་རམ་ས་ལ་ལ་སྒྲིག་འཛུགས་ཡོད་མ་རེད་བ། ཁྱེད་ཚོ་གང་བྱུང་མང་བྱུང་བྱེད་ན་འགྲིག་རེད་བསམ་གོ་ར། དེ་ལས་ཀ་དེ་མཚམས་བཞག་ཡོད་རེད་ད། ད་ཁྱེད་ཚོ། ཧང་ག་སི་ཊ་རའིཀ་བྱེད་ཀྱི་ལབ་གོ་ར། ད་ཁྱེད་རང་ཚོ་ངེད་ཀྱི་ཨའི་ཌི་ཡ་ཡག་ག་ཅིག་ལབ་གོ། ཁྱེད་རང་ཚོ་ལྡི་ལི་ལ་རྒྱུག་ར། རྒྱ་མི་གཞུང་ཚབ་མདུན་ལ་ཆང་ས་གི་ཁང་པ་འདྲ་བོ་འདྲ་བོད་གཞུང་མདུན་ལ་བརྒྱབ་པ་ནང་བཞིན་མེ་ནི་མ་བརྒྱབ། མེ་ནི་མ་ཧང་ག་སི་ཊ་རའིཀ་བྱེད་ཡ། ཁ་བཏགས་ཁྱེར་ནས་ཡོང་གོ། ཁ་ལག་ཚང་མ་ཁྱེར་ནས་ཡོང་གོ་ཨ། སྣ་ཁུག་མདུན་ལ། ཧང་ག་སི་ཊ་རའིཀ་གི་ཟ་གི་མེད་ཟ་གི་མེད་ལབ་ནས་ཟ་མཁན་དེ་འདྲ་རེད་ཁྱེད་ཚོ་མི་ར། ད་ད་ལྟ་བོད་གཞུང་མདུན་ལ་ཧང་ག་སི་ཊ་རའིཀ་བྱེད་ཀྱི་ལབ་ན་དེ་ཚོ་ཁ་རྒྱག་དྲག་ད། གུར་ཚང་མ་ལོ་འདི་བྱས་ནས་བཞག་མི་ལྟ་ས་མེད་སྐྱོ། ནང་ལོགས་ལ་ག་ཚོད་ཟ་ས་རེད་བ། ཡང་མེད་ན་ཞོགས་ཀས་ཆུ་ཚོད་9་པ་ལ་ཡོང་ནས་དགོང་དག་ན་ཡར་ལོག་འགྲོ་གི་ཡོད་ན། ཆུ་ཚོད་9་པ་ནས་ཆུ་ཚོད་5་ལ་ཡ་དེ་ཧང་ག་སི་ཊ་རའིཀ་མ་རེད་ད། ཆུ་ཚོད་5་པ་བར་དུ་ལ་ཡ་དེ། འདི་དེ་སྐོར། ང་འདྲ་བོ་ཅིག་ཡིན་ནའི་མཚམས་མཚམས་ལས་ཀ་མང་པོ་ཡོད་དུས་གྲོད་ཁོག་མ་ལྟོགས་ནས་ཁ་ལག་རྒྱུན་རིང་པོ་ཟ་གི་མེད། ཟ་དུས་མང་པོ་ཟ་མཁན་དེ་འདྲས་ཡིན་ཡ། དེ་ཚོ་འདྲ་བོ་བྱེད་ཀྱི་ར། ཁྱེད་ཚོ་ཆུ་ཚོད་9་པ་སྔོན་ལ་ཤི་མ་ཤི་སྟེང་ནས་སླེབས་ར། ཨ་ནི་གྲོད་ཁོག་རྒྱག་དང་མ་རྒྱག་ཅིག་ལ་གུར་དེ་ནང་ལོགས་ལ་སོ་སོ་དྲན་པ་ཐོར་ནས་བསྡད། ཨ་ནི་ཡང་ཡན་ལག་དེ་ག་རེ་སྤྲད་ཀྱི་རེད། ང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཡན་ལག་སྤྲད་ཀྱི་ར། སོ་སོའི་གི་ཟ་སྟངས་ནོར། ཨ་ནི་དེ་ནས་ཡང་ཆུ་ཚོད་གསུམ་པ་བཞི་པ་ལྔ་པ་ལ་གྲོད་ཁོག་ཅིག་ལྟོགས་ར། ལྟོགས་བསྡད་མཁན་དེ་ཚོ། ཡང་ཆུ་ཚོད་5་པ་བར་དུ་སྒུག་མགྱོགས་པོ་མགྱོགས་པོ་འགྲོ། ཡང་ཤི་མ་ཤི་སྟེང་གི་ར། ཆུ་ཚོད་5་པ་རྗེས་ལ་ཡང་ཡིན་ནི་ཡང་ཁ་ལག་ལྟོ་སྤྲད་མཁན་དེ་འདྲ་ཡོད་ཀྱི་རེད་ད། ཡོངས་གླིང་སློབ་གྲྭ་དེ་བ་ལ་ཁ་ལག་བཟོས་མཁན་དེ་འདྲ། སྤྱིར་བཏང་ནས་ཁྱེད་རང་ཚོ་ཁ་ལག་བཟོས་མཁན་ཅིག་གིས་ལ་དྭགས་ཀྱི་གཞིས་ཆགས་ནས་མར་དབོར་འདུག་བ། འོ། ཁ་ལག་བཟོས་མཁན་ནི་ཕྱི་ནས་དབོར་ཡོད་རེད་ད། ཁྱེད་ཚོ་དེ་འདྲས་ཀྱི་ཁྱེད་ཚོ་པེ་ཤག་འབེལ་བོ་རེད་ཨ། ག་ནས་རག་གོ། ང་འདྲ་བོ་བྱས་ན། ང་ལས་ཀ་ཆུ་ཚོད་40་བྱེད་ཀྱི་ཡོད། ཕུལ་ཊའིམ་རེད་ར། ངའི་ལས་ཀ་ལས་གླ་ཆ་འདི་སྡུག་ཅག་མ་རེད། གླ་ཆ་འགྲིག་བསྡད་ཡོད་རེད་ད། ར། ཡིན་ན་ཡང་དེ་འདྲའི་གི་པེ་ཤག་འབེལ་འབེལ་ལུག་ལུག་ཡོད་མ་རེད་ད། ཁྱེད་རང་ཚོ་ནི་པེ་ཤག་འབེལ་གྱི་འདུག་ཨ། ཁྱིམ་ཐོག་ལ་ཁྱེད་ཚོ། ཡིན་ནའི་ག་ཚོད་མ་གོ་ག་ཚོད་སྐྱིད་པོ་ཡིན་ནའི་ངས་ནག་པོའི་ལས་ཀ་ལ་རྩ་བ་ཉིད་ནས་འགྲོ་གི་མ་རེད། ཧ་གོ་སོང་། དེ་ནས་ལ་དྭགས་ཀྱི་བསོད་ནམས་གླིང་གི་གཞིས་ཆགས་དེ་ནས། དེ་འདྲའི་མི་7000་ཡོད་རེད་ལབ་ཟེར་ར། མི་7000་ནས་མི་རྐང་བཞི་རེ་ཅིག་འགྲོ་སོང་ལབ་ཟེར། དེ་འདྲའི་གི་སྐད་ཆ་འདྲ་བོ་ཅིག་ལབ་ཤག་ར། དེ་ནས་ཁ་ཤས་ཅིག་གིས། ཧོ། མི་རྐང་བཞི་མ་ཞིག་འགྲོ་མི་འདུག་ལབ་ནས་གནས་ཚུལ་སླེབས་ཟེར་ར། དེ་ནས། ག་རེ་ཟ། བསོད་ནམས་གླིང་གཞིས་ཆགས་ནས་མིན་པའི་གི་སྐྱག་རྩ་ར་རྐང་རེ་གཉིས་ཅིག་གིས་བསོད་ནམས་གླིང་གཞིས་ཆགས་ནས་ཡིན་ལབ་ནས་ཨ་ནི་གནས་ཚུལ་རྫུན་མ་སྤྲད་ནས་འགྲོ་ཤག་ལབ་ཟེར་ར། དེ་ལ་ལྟ་དུས་ཨ་ནི་ད་གཞིས་ཆགས་ཅིག་མིག་སྟོན་ཡ་མེད། ཨ་ནི་གཞིས་ཆགས་གཞན་པ་ཅིག་གི་མིང་ཅིག་བེད་སྤྱོད་བཏང་ན་ད་དེ་མི་དེ་ག་རེད། བོད་པ་རེད་པས། སྐད་ཆ་དེ་བསམ་བློ་བཏང་ཡ་རེད་ད། བྱས་ཙང་ཁོང་ཚོའི་གི་གུར་དེ་ཚང་མ་ལ་སྒོ་བརྒྱབ་འདུག་ལབ་ཡ་དེ་ལ་དོགས་པ་ཤུགས་ཆེན་པོ་ཟ་ཡ་རེད། དེ་ནང་ལོགས་ལ་ཁོང་ཚོ་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད། ཁོང་ཚོ་དེ་པ་ཚོ་རོ་མན་སི་འཁྲབ་སྲིད་ཀྱི་རེད་ར། ནང་ལོགས་ལ་who knows རེད་དོ། མི་གི་སྤྱོད་པ་ལ་ལྟ་ན་ཧ་གོ་གི་ད། ཆུ་རྒྱུས་ཉོ་མ་ནི་ཡོད་རེད། རྨོ་བསྟན་ཡ་ནི་ཡོད་རེད། ཚེ་བརྟན་ནག་རིལ་ནི་ཡོད་རེད། ཨ་ནི་སྤོ་དེ་ཡ་དོ། སྤོ་འཇམ་དབྱངས་བསྟན་འཛིན་ལབ་ཡ་དེ་སླེབས་འདུག་ལབ་ཡ་དོ། དེ་མཐོང་བ་འདྲ་བོ་བྱས། ཁོང་ཚང་མ་ནང་ལོགས་འཁྲུག་བསྡད་ཡོད་ར། ཨ་ནི་སྤོ་མོ་མང་པོ་ཅིག་སྐད་བཏང་། ང་དུས་ཚོད་རྒྱུན་རིང་པོ་ཅིག I'm a sociologist. ར། ང་སོ་ཤི་ཡོ་ལོ་ཇིསི་ཡིན་ད། Okay. I know the character of the behavior of groups. གུ་རུབ་ཅིག་ནང་ལོགས་ལ་དུས་ཚོད་མང་པོ་ཅིག་འདུག་བསྡད་དུས་ཙམ་པ་ལ་དེ་ནང་ལོགས་ལ་མི་གི་སེམས་ཁམས་ལ་ག་འདྲས་འགྲོ་གི་རེད། ག་རེ་ག་རེ་བྱུང་སྲིད་པ་ཅིག་རེད། སེམས་ཁམས་དེ་ཕུ་སུ་དོག་པོ་ནས་ཡག་པོ་ཆགས་ཡས་ལ་མི་མཉམ་དུ་འབྲེལ་བ་བྱེད་སྟངས་ལ་ག་འདྲས་ག་འདྲས་འགྱུར་བ་འགྲོ་སྲིད་ཀྱི་རེད། དེ་ཚོ་ཚང་མ་ལོ་ཧ་གོ་གོ་རེད་ར། བྱས་ཙང་ཁྱེད་ཚོ་རྒན་གོག་དང་གཞོན་གཞོན་རྐང་རེ་གཉིས་ཅིག་ཡོད་རྒྱུ་ཅིག་གཞོན་གཞོན་ལ་ནི་གཞོན་གཞོན་དཔེ་ལྟ་རེད་མི་འདུག་ཨ་ནི་དེ་ནས་རྒན་གོག་རྒན་གོག་དང་མི་ཚང་མ་ལོ་དཔེ་འཚོ་བ་ལོགས་ཀ་མི་ཚེ་གི་ཉམས་མྱོང་ལོགས་ཀ་ལྟ་བ་ལོགས་ཀ་དཔེ་ཤག་ཅིག་གཅིག་པོ་ལ་བལྟས་ནས་མཉམ་དུ་འཛོམས་བསྡད་གོ་ར། དེ་ཚོ་མང་པོ་ཅིག་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་བར་དུ་བཞག་ན་ཁོ་ཚོ་ནང་ལོགས་ལ་རང་བཞིན་གྱིས་ཅིག་ཆགས་འགྲོ་གི་ར། སེམས་པ་ཕུ་སུ་དོག་པོ་ཆགས་ཡོད། ཨ་ནི་ཁ་ལག་ཟ་སྟངས་མ་འགྲིག་མཁན་དེ་ཚོ་ཁོ་ལེ་སི་ཊོ་རོལ་ནམ་རྒྱུན་ནས་མང་པོ་ཡོད་མཁན་དེ་ཚོ་ཨ་ནི་སྨན་ཟ་ཡ་ཁོ་དྲན་པ་བརྗེད། ཨ་ནི་འདུག་སེ་ཕྱིན་ནི་རེད། ཨ་ནི་ཡར་ལ་སྤྲད་ས་ང་ཚོའི་སྤྱི་འཐུས་རྣམ་པ་ལ་སྤྲད་ཀྱི་ཡིན་པས། ཨོ། དེ་བྱས། དེ་ནས་འདི་ངེད་ལ་མི་དེ་གི་སྐོར་ལ་མི་དེ་མིང་དེ་དྲན་པ་བརྗེད་སོང་ར། ག་རེ་ཟ། ཡར་ལ་འགྲོ་ན། མར་ཐོན་ན་ཡར་འགྲོ་ཡ་མེད་པ་བཟོ་གི་ལ་ཟེར་བ། འདི་རྩ་བ་ཉིད་ནས་ཡོང་མ་རེད་ད་ཟེར། འདི་ཁྱེད་རང་མི་ཟ་འདྲེ་སྤོར་མཁན་ཁྱེད་རང་གི་ལག་པ་ལ་ཡོད་མ་རེད་ད་ཟེར། འདི་ལས་ལ་བལྟས་ནས་ཏག་ཏག་འགྲོ་གི་རེད། ཁྱེད་རང་གིས་ང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ལས་འདི་ལ་འགྱུར་བ་བཏང་ཐུབ་མ་རེད། ཧ་གོ་སོང་། ཁོ་རང་ཚོ་ལ་ལས་འགན་ཤུགས་ཆེན་པོ་ཅིག་འཁྱེར་ཡོད་རེད། ད་ལྟའི་གི་མི་ལུས་རིན་པོ་ཆེ་ལ་ཁོ་རང་ཚོ་བོད་བསྟན་པ་ཆབ་སྲིད་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་དྲག་ཤོས་དེ་ཚོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་ལ་འདྲ་མ་འདྲ་མ་བཤད་གོང་ནས་ཁྱེད་རང་ཟ་རྒྱབ་ཡོང་ལབ་ཡིན་པ། དཀོན་མཆོག་ལ་ཁྱེད་ཚོས་ཀྱི་ལྷ་སྲུང་མ་ཡིན་ན་ཅིག་གིས་སྐྱབས་ཀྱི་རེད་ལབ་ནས་ད་མི་མང་བསྐོངས་སོང་བ། དེ་ལབ་མཁན་དེ་སུ་རེད། ལ་དྭགས་ཞྭ་ར་མི་མང་གི་མི་ཅིག་ཡིན་པ་འདྲ་བོ་བྱས། འོ་དེ། ལྷ་སྲུང་མ་གིས་སྐྱབས་ཡ་རང་སྐྱབས་སོང་བ་ཁྱེད་ཚོ། ཉི་མ་དང་པོ་ཁོ་ར་ལ། ཐད་གཏོང་གྲ་རྒྱས་པོ་ཕྱིན་འགྲོ་ག་བྱེད། ང་ཚོ་ཐད་གཏོང་ལ་འགྲོ་གི་ཡིན་ད་ལབ་ནི་མི་མང་ཚོ་གཟིགས་རོགས་གནང་ལབ་ནི་ཁྱབ་བསྒྲགས་ཞེ་པོ་ཞིག་བཏང་ག་བྱེད། ཐད་གཏོང་འགྲོ་ནི་སྟབས་ཡག་ཤག་ཧ་གོ་སོང་ཁྱེད་ཚོ། ཁྱེད་ཚོ་ནང་ལོགས་ཀྱི་ཐད་གཏོང་འདི་བཏང་རོགས་གྱིས། མི་སུ་སུ་རིག་གི་འདུག་མིག་ལྟ་ཡ་ཡིན་པ། ཐད་གཏོང་བཏང་རིག་སྐྱོ་འདི་ཏག་ཏག་འཇུས་སོང་བ། ཁྱེད་ཚོའི་གི་ཐད་གཏོང་འདི་ནམ་རྒྱུན་གསང་བ་འགྲོ་བྱེད་ག་བྱེད། ད་ལྟ་ཐད་གཏོང་འགྲོ་རྒྱུ་འདི་ཡག་པོ་བྱུང་ཤག་འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། ད་ང་གཞན་པ་ཞེ་དྲག་ཞེ་དྲག་ཞུ་ཡ་མེད། ང་བསམ་བློ་མང་པོ་འཁོར་བསྡད་ར། ཡིན་ན་ཡང་ད་དེ་ཙམ་ཡིན། ཨ་ནི་སང་ཉིན་ནས་སྤྱི་འཐུས་གྲོས་ཚོགས་འདི་འགོ་བཙུགས་ཀྱི་ཡོད་རེད། ཨ་ནི་རྡ་རམ་ས་ལ་གཡས་གཡོན་ལ་མི་མང་བདེན་པ་རྒྱབ་ལོག་གི་མི་ཡོད་མཁན་རྣམ་པ་དངོས་གནས་བྱས་ནས་ང་རང་ཚོའི་གི་ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་གསེར་རི་ར། ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡོད་པའི་གི་རྡོ་རྗེ་ཕ་ལམ་10་ར། ཁོང་རྣམ་པ་ལ་སྲུང་སྐྱོབ་གནང་རོགས་གནང་ར། བྱུང་ན་དམག་མི་ཡོད་ན་ཡག་པོ་འདུག་དངོས་གནས་ཁོ་ར། ཁོང་རྣམ་པ་ལ་སྲུང་སྐྱོབ་བྱེད་དགོས་ཡོད། ག་ཅི་ལབ་ན་བར་ཆད་བཏང་མཁན་ཟ་འདྲེ་འདྲེ་དང་འདྲེ་མོ་མང་པོ་ཅིག་སླེབས་བསྡད་འདུག་ཨ། ར། རྒན་གོག་དེ་ཚོ་གི་ཞེ་དྲག་ཞེ་དྲག་བྱེད་ཐུབ་ཡ་ཡོད་མ་རེད། ཁོ་རང་ཚོ་སོ་སོའི་རྐང་པ་འཁྱོལ་ལ་མ་འཁྱོལ་རེད། ད་ཉི་མ་གཅིག་གཉིས་རྗེས་ལ་ལག་པ་གཅིག་དེ་ནས་ཟིན་གཅིག་དེ་ནས་ཟིན་ཕྱིན་དེ་ལས་སྨན་ཁང་ལ་སྐྱེལ་ཡ་གི་མི་རྐང་ཁ་ཤས་ཅིག་ཆགས་ཀྱི་མིག་ལྟ། ཁྱེད་ཚོ་མིག་ལྟ་ནི་དེ་ར། ཡིན་ན་ཡང་ཡང་འདི་སྒང་ལ་ཅིག་ཅིག་མཇིང་པ་སྦོམ་པོ་བྱས་ནི་ཅིག་ག་རེ་ཟ། ཞེ་པོ་ཅིག་ཡིན་མདོག་མདོག་བྱེད་མཁན་ཞིག་འདུག་ཨ། མི་ཚེ་ནང་ལོགས་ལ་སྤུ་ཙམ་མ་འཇོན། ཕྱི་རྒྱལ་ལ་ལས་ཀ་ཡག་པོ་མེད་ར། ཨ་ནི་རྒྱ་གར་དེ་བ་ལ་ཅིག་སོ་སོ་དུས་ཚོད་ཐུང་ཐུང་ཅིག་རིང་ང་ལ་སྡིངས་ཆ་སྒང་ལ་སྐད་ཆ་བཤད་རག་ར། ཨ་ནི་རྒྱ་མོ་སྐྱག་པ་འདྲ་བོ་འདྲ་མིག་ཤེལ་ཨེ་འདྲ་ཨེ་འདྲ་བྱས་ནས་སྐད་ཆ་འདྲ་བོ་ཅིག་བཤད་ག་བྱེད་དང་དེ་ཚོའི་ཕྲན་གྱི་ཉེན་ཁ་ཆགས་ཀྱི་ཡོད་རེད་ད་ཞུ་ཡིན། ད་ལྟ་གཅིག་ཞུ་ཡ་དེ་དེ་ཡིན། ད་རིང་ཉིན་གུང་ཆུ་ཚོད་3་དང་ཕྱེད་ཀ་རྒྱ་གར་གྱི་ཆུ་ཚོད་3་དང་ཕྱེད་ཀ་ལ། ཚེ་བརྟན་ནག་རིལ་དང་གཅིག་སའི་ཀོ་ཆུ་སྐྱེས་དང་གཉིས། འདྲེ་མོ་བསྟན་ཡག་དང་གསུམ། ནེ་པཱལ་གྱི་ཚེ་བརྟན་སི་ཏར་དང་བཞི། དེ་ཚོ་བཞི་ཆ་ལོ། ང་རང་ཚོའི་གི་བོད་གཞུང་གི་བིལ་ཌིང་ནང་འཛུལ་སོང་ལ། པར་ལི་མེན་ནང་ལ་འཛུལ་སོང་ལ། ད་དེ་གནས་ཚུལ་དེ། པར་ལི་མེན་ནང་ལ་འཛུལ་ཡ་ལ་ཁོང་ཚོ་ལ་བློ་ཁོག་དེ་ག་འདྲ་སེ་རྙེད་པ་རེད། ད་ཡག་པོ་བྱས་ནས་ལྟ་དུས་ཙམ་པ་ལ་ཕར་ཚུར་འགྲིག་ཡ་ད་པ་ཙལ་རེད་ད་དེ། པ་ཙལ་ཚང་མ་འགྲིག་གོ། ད་ངས་སྐད་ཆ་བཤད་རྒྱུ་ནི་པ་ཙལ་མང་པོ་ཅིག་འགྲིག་ཚར་སོང་བ། ད་ད་ལྟ་གལ་ཆེན་པོ་དེ་ག་རེ་རེད། གྲོས་ཚོགས་ནང་ལ་འཛུལ་ཡ་དེ་ལ་བློ་ཁོག་རྙེད་ཡ་དེ་སུ་དང་འབྲེལ་བ་ཡོད། སྤེན་པ་ཚེ་རིང་དང་འབྲེལ་བ་ཡོད་ར། དྲང་པོ་བཤད་ད། མི་མང་ཚོ་གིས་ཐག་གཅོད་གནང་ནས་ཨ་ནི་ངེད་ཀྱི་ཐད་གཏོང་བ་ལ་བྲིས་རོགས་གནང་། ཁོང་ཚོ་བཞི་ཡིས་ག་རེ་བྱས་ནས་ཡར་ གྲོས་ཚོགས་ནང་འགྲོ་ཡས་ཀྱི་སྤོབས་པ་དེ་ག་འདྲས་རྙེད་རེད། བློ་ཁོག་དེ་ག་འདྲས་རྙེད་རེད། འོ་འདི་རྒྱུ་མཚན་དེ་ག་རེ་རེད། ཀོ་མེན་སེག་ཤན་ནང་བྲིས་རོགས་གནང་། ཨ་ནི་མགྱོགས་པོ་མཇལ་ཡོང་། ལགས་སོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པའི་གི་སྤྱི་འཐུས་རྣམ་པ་རྒྱལ་ལོ། ཉམས་པ་སླར་གསོ། བོད་རྒྱལ་ལོ། པའི། གཟིམ་འཇག་གནང་གོ། སྐུ་ཚེ་རིང་། སྐུ་ཚེ་རིང་། སྐུ་ཚེ་རིང་།